པ་ལོ་ཡོང་ཁ་ཟེར་བའི་ང་གི་ཕ་ཡུལ་ནས་ལོ་ཡོང་ཁ་ལ་ཧ་ཙི་ཏོ་རེད། ང་ཚོ་སྐྱོ་ངུ་དང་ད་རེད་ཟེར་ཏེ་ལོ་ཐུང་ཐུང་གྱི་ཁོག་ད་ཨ་རེ་ཆེ་རེ་བ་ད། ཁོང་ལ་ཡ་སྐད་དྲང་མོ་ད་ཁོང་ལ་ངོ་ཚ་གི་ཡོད་མ་རེད་ཟེར། ཁོང་འདྲ་ཡིན་ན་གླུ་དེ་འདྲ་མང་པོ་ལེན། གར་སྟེགས་མང་པོ་ཁ་འགྲོ་མྱོང་ཡོད་རེད་ལེ། གར་སྟེགས་མང་པོ་ལ་བཀྲ་མོ་འགྲོ་མྱོང་མེད་དེ། སྤྱི་བཏང་འགྲོ་ལ་རྒྱུ་འཛིན་བས་ནི་ལོ་སོང་བས། དེ་ང་གི་ངའུ་གི་དཔལ་འབྱོར་རྒྱབ་ག་ལ་གང་ཙམ་འགྲོ་སོང་དང་དེ་འདྲའི་འགྲོ་འདི་ལེ། ལགས་སོ་ལགས་སོ། ཡང་དེ་རིང་ཁོང་གི་འགྲོ་ལ་རེད། སྒང་དུ་ན་ལྐོག་ཡོང་གི་འདུག་ཚང་མ་གི་རེ་སྒུག་ཡོད། ཁྱེད་རྣམ་པ་ཚོ། ཨོ་ལེ། ཐད་གཏོང་ན་ཡིན་ཉིན་ཚང་མ་གི་གྲོགས་གྲོགས་རྒྱབ་ཡོད་ཨ། ཨོ་ལེ། ཡ། ཡང་བསྐྱར་ཁོང་ལ་ཐལ་མོ་ཅིག་ཡང་དེ་ནི་ཁོང་འགོ་གཙོ་བོ་རེད། ཐལ་མོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱེད་ཐལ་མོ་ཅིག་ཨོ་ལེ། དགའ་དགའ་སྤྲོ་སྤྲོ་ངང་ནས། ཡ། ཡ། ངས་བཟུང་ཡོད། ཨོ་ཡ། ཁྱེད་ལྐོག་གོ་ཁོང་ཅ་ལག་འདྲ་མེད་པ། འདི་ཚོ་མེད། ཨོ་ཡ། ཨོ་ཡ། ཧེ་ལོ་ལ་ཡ་ཀ། ནོ། ཧོ་བཀྲ་ཤིས་བདེ་ལེགས། དེ་མ་ སྐད་དྲང་མོ་ད་ལས་དངོས་གནས་དྲང་གནས་ཁོང་སྐད་དཔེ་རེད་ད་དེ། དངོས་གནས་དྲང་གནས་དེ་འདྲའི་ཉུང་ཉུང་རེད་ད་སྐད། དེ་རིང་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཆོ་ས་རེད་བ། འདི་ནས་ཕར་སྒང་དུ་ན་ཅིག་འགྲོ། འདི་ནས་ཡང་ང་ད་ང་དྲང་མོ་ལེན་མ་མྱོང་། ངོ་ཚ་ད། ངོ་ཚ་མ་རེད། འདི་ནས་ཕར་འགྲོ་ས་སྟབས་བདེ་པོ་ཡོད་རེད། འདི་ན་ཡང་མི་མང་འགྲོ་རོ། ཡ་འདི་ནས་ཁོང་རྣམ་པ་ཚོ་ལན་ཅིག་ཟེར་རོགས་གྱིས། ཁོང་ལ་སྐད་ངག་ཡག་པོ་ད་ལས་འཛམ་གླིང་དྲ་རྒྱའི་སྒང་ལ་ནི་སྐད་ངག་ཡག་པོ་ཅིག་དེ་རིང་ངོམ་གི་རེད་ཨ་ནི། ཨོ་ལེ། འདི་ནས་ང་ཚོ་ཕར་ཅིག་འགྲོ་ཨ་ནི་ཕར་ཅིག་སྐད་དཔེ་རེད། དཔེ་དཔེ་དཔེ་དཔེ། ཨོ་ཡ། འདི་ནི། འདི་ནི་ཡིན་གི། ཁྱེད་རྣམ་པ་ཚོས་ཇུས་འགོད་རེ་རེ་ལབ་ཤོག་ཐད་གཏོང་དུ་ཇུས་འགོད་རེ་རེ་མི་རེ་རེ་གི་ལམ་སང་3000་ལ་ཡར་ཅིག་འགྲོ་རེད། དང་པོ་ཁོང་གི་དོ་དགོང་དཔེ་མི་སྲིད་པ། ད་འགྲོ་ལ་ནང་ནས་ཡང་འདྲ་གི་མི་འདུག་བ། ཨོ་ལེ། ཚང་མ་གི་ཇུས་འགོད་རེ་རེ་ལབ་ཤོག་ར། དེ་ང་ཚོས་དོ་དགོང་ཁོང་གི་སྐད་ཀྱི་བརྗིད་ཉམས་དེ་ཅིག་ངོམ་ད། དཔེ་གསལ་རེད་དཔེ། འདི་ན་མི་ཡོད་མ་རེད། འདི་ན་འདུག་ས་སྐྱིད་པོ་ཡོད་རེད། འདི་ན་ཕེབས་ཡོད་ད། ཨོ་ལེ། འདི་ནི་འཚང་ཁ་འདྲ་མི་འདྲ་རྒྱག་ཕོད་མི་ཡོད་མ་རེད། རྒྱག་ཐུབ་མ་རེད། ཁྱེད་རང་ག་འདྲ་ཟིན་ན་དེ་རེད། འདི་ན་ནི། འདི་ན། ངས་ཁྱོད་མང་པོ་ལྟ་མྱོང་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། དེ་ནི་ཁྱོའི་ལས་ཀ་ལས་དང་ཁྱི་འདྲ་བཟོ་གི་ད། མིག་དཔེ་ལྟ་ས་ཡིན། ཁྱོད་འདྲ་དེ་ནི་ངེད་ཚོ་ལོ་ཆུང་ཆུང་དེ་འདྲ། ད་ཁྱི་འདྲ་བཟོ་གི་ན་བསམ་པ་དེ་འདྲ་ཁོ་བཙལ་འོང་དེ་དྲང་མོ་དགའ་རོགས། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། དངོས་གནས་དྲང་གནས་ཁོང་ལྷག་བསམ་གཙང་མ། བཀའ་དྲིན་ཆེ་ཨ་ལགས། ལྷག་བསམ་གཙང་མ་ཡིན། ང་ཡག་རེད་བཟང་རེད་སོང་དེ་འདྲ་སྐད་ཆ་མིན། ལགས་སོ་ལགས་སོ། ཁྱོད་ལ་དུས་རྒྱུན་ང་གི་ལྟ་ལ་ཡིན། དེ་ནི་ཁྱི་འདྲ་བཟོ་གི་ད་ཁྱོད་སྐད་ཆ་བཤད་སྟངས་རེད། གོ་ཟེར་དེ་གོན་སྟངས་རེད། ང་དྲང་མོ་དགའ། ལགས་སོ་ལགས་སོ། བོད་པའི་གཙང་མ་གང་རེད་ལེ། ལགས་སོ་ལགས་སོ། ཨ་ཡ་ད་མི་མང་པོ་རེད། དེ་ཚོ་དྲག་རེད། ཁོང་རྣམ་པ་ཚོ་ཟིང་ཆ་ཡོད་མ། འདི་ན་ཡོང་མཁན་ཚང་མ་དེ་ཏོག་ཙམ་ཚད་ལྡན་གྱི་མི་སྣ་རྐྱང་རྐྱང་ཡོང་གི་རེད། ད་ལྟ་དེ་ཚོ་མི་མང་བར་སྡུག་ག་རྒྱག་འོང་ཤེས་ས་མི་ད་ལེ། རྩེད་མོ་ལབ་གི་ཡོད། རྩེད་མོ་དྲང་མོ་ལབ་དགོས་རེད་ལེ། ཁོང་འདྲ་ཡིན་ན། དངོས་གནས་དྲང་གནས་ད་འབྲོག་གླུ་གི་རྒྱུན་འཛིན་པ་ཅིག་ཡིན། སྐད་ཡག་པོ་ཅིག་མེད་དེ་སོང་སོང་ཨ། དེ་ཁོང་གི་གླུ་ཅིག་བཀུག་ཚར་དུས་དེ་ཚང་མ་འགག་བཞག་བཞག་ སྐད་དེ་དངོས་གནས་དྲང་གནས་ད་ང་དྲང་མོ་བཤད་ན་སྐད་འདི་འདྲ་སྙན་པོ་མཐོང་། ཧ་ལས་པ་དེ་འདྲ་ཉུང་ཉུང་རེད་བ། དཔེ་ཉུང་ཉུང་རེད། ང་ཚོའི་ད་ལྟ་སྤྱི་ཚོགས་སྒང་དེ་ཡིན་དུས་འབྲོག་གླུ་གི་རྒྱུ་མཚན་ཟེར་ཡ་འབྲོག་གླུ་ཟེར་ཡ་དེ་དེང་སང་རིན་ཐང་ཆེན་པོ་རེད་འདུག་བ། འབྲོག་གླུ་ཟེར་རྒྱུ་དེ་སྤྱིར་བཏང་ད་ལྟ་ད་རག་གི་དུས་ནས་ད་གཞོན་པ་ཚོ་ད་ལྟ་ངེད་ཚོ་སློབ་གྲྭ་ང་འདུག་དུས་སྐབས་སུ་ད་མ་རྩ་ཤེས་ལེ་མ་རེད། ལགས་སོ་ལགས་སོ། དེ་ངེད་ཚོ་ཨ་མྱེས་ཡང་མྱེས་ཀྱི་རྒྱུད་ནས་དཔེ་ཆ་བས་ན་འབྲོག་གླུ་བཟོ་རྒྱུ་དེ་ངེད་ཚོ་འབྲོག་པ་མང་ཚོགས་ཀྱི་རིག་གནས་ཆེན་པོ་ཅིག་རེད་ང་གི་བརྩི་ཤེས་ཡོད། ལགས་སོ་ལགས་སོ། དེ་གི་དེ་ཅི་ཡང་གི་ང་དྲ་གྲོགས་རེ་འགྲོ་ཐབས་སོང་དུས་ང་ལ་མི་མགོ་ཁྲི་གྲོགས་ཚོ་ཁུར་རྒྱུ་ཡོད། ཨོ། དེ་མི་སྣ་གི་དགའ་བསུ་ཡང་མང་པོ་ང་ལ་ཅི་འདྲ་ཟེར་ཡིད་ཆེས་མང་པོ་ཡོད། དེ་གི་ཅི་ཡང་གི་ངས་ད་འབྲོག་གླུ་དེ་དམ་པ་གཏོང་རོགས་ལྟ་དུ་དེའི་ཁ་ལ་ཚོང་པེ་ཙི་པེ་ཙི་རྒྱག་རེད་རེད་རེད། ཚོང་རེ་མ་རྒྱག་ན་ཁོང་ཚོ་པ་ར་ལྟ་རྒྱུ་མི་ལེན་རོགས་ང་། དེ་རེད། དེ་ཚོང་དེ་འདྲ་རེད། ཚོང་ལས་ཟེར་ཡ་རྒྱག་དགོས་མ་རྒྱུ་ལས་རེད་བ། དེ་ངས་ཁོང་ཚོ་ལ་ཕ་པ་ར་འདྲ་ད་ཨ་ར་འདྲ་སེ། ད་ད་ང་འབྲོག་གླུ་དབྱངས་ཀྱི་རྒྱལ་མོ་མཛད་འགོ་བཙུགས་ནས་ད་ཉིན་གི་བར་ལོ་ངོ་གསུམ། དེ་ནས་ལོ་རེ་རེ་རེ་ད་ངའི་གཙོ་ལས་ཆ་གི་གཏན་འཁེལ་འདི་རེད། ལགས་སོ་ལགས་སོ། ཁྱེད། དེ་ནས་ད་ལོ་འདྲ་ནི་ངས་དགེ་རྒན་ལྔ་ཐོན་པ་གདན་འདྲེན་ཞུས་རེད། དགེ་སོང་ཚེ་རེད་ད་ངེད་ཚོ་ས་གནས། དེ་ཕ་ཡུལ་ཤོག་ནས་ད་ཨ་རིག་གི་བོད་པ་ཤོག་ནས་དེ་ནས་ས་ཆ་སོ་སོ་ནས་དགེ་རྒན་ལྔ་གདན་འདྲེན་ཁོང་ཚོ་ལ་གླ་ཆ་ཏོག་ཙི་ཏོག་ཙི་སྤྲད། དེ་དྲ་རྒྱ་ཁ་ལ་ང་གི་ནང་རྒྱུའི་འབྲོག་གླུ་དམ་པ་གཏོང་ཐོག་ད་རེད། ལགས་སོ་ལགས་སོ། ཁྱེད་ཕ་ཡུལ་རྫ་ཆུ་ཁ་ཨ་རེད། མ་རེད་མ་རེད། ང་ཕ་ཡུལ་ཆིན་ཧའེ་ཡུས་ཧྲུའུ་ད་ཤོག་སུ་མོ་ཤོང་རེད། སུ་མོ་ཆུང་བ་རེད། སུ་མོ་ཆུང་རེད་ང་། ཨོ་ལགས་སོ་ལགས་སོ། ད་དེ་འདྲ་རེད། ད་ལྟ་འདྲ་ན་ཨ་ན་རྒྱ་ནག་ཁྲིན་ཏུའུ་ལུང་ཏུན་འདྲ་ན་ང་ཨ་ཕ་ཨ་མ་གཉིས་ཏོག་ཙི་ན་དོ་དེ་ང་ད་ན་ཡོང་རེད། ད་ལྟ་འདྲ་ཡ་དེ་ནས་འདི་ན་འཕྲད་རེད་བ། ཁོང་འདྲ་ཡིན་ན་འབྲོག་གླུ་ག་འདྲ་སྙན་པོ་འོང་འདུག་ཁྱེད་རྣམ་པ་ཚོ་ད་ལྟ་འདི་ནས་ཉན་སོང་བ། ཁོང་འདི་ན་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ཤོག་རེ་སྙན་པོ་འདུག་ན། ཡུལ་དངོས་ལ་ཡོད་མཁན་ཚང་མ་སྙན་པོ་འོང་འདུག་ཅིག་གསུངས་དང་ཁྱེད་རྣམ་པ་ཚོས། སྙན་པོ་འདུག་ཟེར། ཨོ་ཡ། ཡང་བསྐྱར་ཁྱེད་སི་ཁོང་གི་འདར་དབྱངས་དེ་དེ་རེད་འདུག་བ། ཚང་མ་གི་དོ་ཁུར་ཅིག་སླེབས་བ། དོ་ཁུར་ཅིག་ཨོ་ལེ། དོ་ཁུར་ཟེར་ཡ་དེ་རིན་མེད་རེད་བ། ཚང་མ་སླེབས་ན་སྟབས་བདེ་པོ་ཡོད་རེད་ལེ། ཁོང་ལ་ཡང་དོ་ཁུར་དེ་འདྲ་ཅིག་རྒྱག་རོགས་བྱེད། བཀའ་དྲིན་ཆེ། ཡང་འབྲོག་གླུ་སྐོར་ནས་མ་འོངས་པ་ཡིན་ན་རེད། ད་ལྟ་ཡིན་ན་རེད། དེ་འདྲ་རྗེས་འཛིན་དེ་འདྲ་བྱེད་ཡོང་དུས་ཡང་འདྲ་གི་མ་རེད་ལེ། ཤོག་ཟེར་ཡ་དེ་རེད་བ། ཁོང་འདྲ་བོ་གི་རྗེས་འཛིན་ཡོང་དུས་སྐད་ངག་འདུག་བ། ང་ཚོ་འདྲ་བོ་སྐད། རིག་གནས་སྤྱི་ཚོགས་འོག་མ། རྒྱུན་འཛིན་འདི་དང་སྤྱི་བཏང་རིག་གནས་འོག་མ་དེ་དེ་སེམས་ནང་ནས་སེམས་ཁོང་ནས་དེ་འདྲ་གི་ང་རེ་བ་འདྲ་བཟོ་དགོས་ན་ཁྱེད་ཀྱི་དེ་འདྲ་ཡོད། གཙོ་ཆེ་སྐད་དེ་སྒྱུ་རྩལ་རེད་ཚར་བ། དེ་ཡང་རིག་གནས་ཀྱི་ཁོངས་གཏོགས་ཅིག་རེད་བ། རིག་གནས་ནང་ནས་ཡང་རིག་གནས་ཆེ་བ་རེད་བ། འདྲ་གི་མ་རེད་ད། དངོས་གནས། ཁོང་འདྲ་ཡིན་ན་སྐད་སྙན་པོ་འདུག་བ། སྐད་སྙན་ཚར་དེ་ཨེ་ནས་མང་པོ་ཅིག་བཟོ་ཡ་ཡོད་རེད་ལེ། སྐད་ཀྱི་ངག་རིག་གི་སྒྱུ་རྩལ་ཟེར་ཡ་དེ་ངོམ་ཚར་དེ་ཨེ་ནས་ང་ཚོ་གི་མི་རིགས་དེ་སྐད་ལ་མང་པོ་དགའ་ཞེན་འདུག་བ། གླུ་གཞས་སྒྱུ་རྩལ་ལ་དགའ་ཞེན་ཆེན་པོ་འདུག་དེ་ཡིན་དུས་མ་འོངས་པ་ཡིན་ན་འདི་སྒང་ནས་ལམ་སྲོལ་ནས་འགྲོ་ཐབས་ནི་ཡག་པོ་ད་ལེ། ཨོ་ལེ། ཁོང་ཚོ་སྐད་སྙན་པོ་ད་ཨ་ནི་ཁོང་གི་ཁོང་ངོ་ཤེས་མཁན་ཡོད་ཁྱེད་རྣམ་པ་ཚོ། ཡོད་སི་ཁོང་ཤེས་ད་ད། ཁོང་གི་མགོ་མ་ཁོང་རེད་དོ་ཤེས་སོང་ད་ཡོད། ལ་ཀ་ནི་ང་ད་སོང་ནས་མི་ལོ་4་ཙམ་ཙམ་རེད། དེ་དེ་འབྱུང་འཕྲིན་ལམ་ཁ་ནས་ཧ་ལམ་ཧ་ལམ་ད་ངོ་ཤེས་རེད། ལགས་སོ། ད་ཡང་ལམ་ཁ་ལ་ད་ང་གྲོགས་པོ་བཟོ་མྱོང་མེད། དེ་འདྲ་རེད། ཨོ་ཡ། ད་ཡང་ལ་ཁ་ལ་དེ་རིང་ཁོང་100%་གི་ཡར་འགྲོ་དེ་འདྲ་བྱས་ནས་ངས་འདི་དྲ་ལམ་གི་བརྒྱུད་ནས་ཕར་གཏོང་དགོས་ཡ་དེ་འདྲ་ཡིན་ཨ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་རེད་བ། ཁོང་འདྲ་བོ་ལ་རྒྱབ་སྐྱོར་བྱས་ན་འོས་འཚམ་རེད་འདུག་བ། ཨ་ནི་སྐད་ཡག་པོ་འདུག་བ། ལྷག་པར་དུ་གཤིས་ཀ་ཡག་པོ་འདུག་ལེ། དངོས་གནས་དྲང་གནས་ཡང་ཅིག་ག་རེ་ཟེར་དགོས་རེད། ད་སྟབས་ལེགས་པོ་ངང་ནས་འཕྲད་སོང་བ། དོ་དགོང་ཁོང་འདི་ནས་དོ་དགོང་འདི་ན་ལྟད་མོ་ལྟ་ལ་གཙོ་བོ་བྲོ་འཁྲབ་ས་ཡོང་ཡིན་ད་ག་འདྲ་ཡིན། བྲོ་འཁྲབ་ས་ལ་ད་ངའི་ཕ་གི་ཡིན་སེམས་ཁོང་དགའ་ཞིག་ད། དེ་ཀྱང་གི་ངས་ཁྲིད་ཡོང་ལ། ལགས་སོ་ལགས་སོ། དེ་རིང་མ་གཏོགས་འོང་འོང་ཐོག་མ་དེ་བསྡད་ནས་ཡུན་རིང་པོ་ཡིན་ན། སྨན་ཁང་ནང་ན་བསྡད་ཁང་པ་སླེབས་འོང་དེ་འདྲ་བསྡད་འོ་དེ་དེ་རིང་ཨ་ཕ་ཨ་ན་ཁོ་སེམས་ཁོང་ལ་བྲོ་གཞས་ལ་ངེད་ཚོ་ཁྱིམ་ཚང་དེ་དགའ་བཞིན་ཡོད། དེ་གི་རྐྱེན་དུ་ན་རྩེད་མོ་ལྟ་ཡོང་ལ། ལགས་སོ་ལགས་སོ། ཁྱེད་ཚོ་ཁྱིམ་ཚང་མ་ཟད་པ་ཅིག་འདི་ན་ཡོད་པ་ཚང་མ་དེ་དགའ་གི་རེད། ཨོ་ཡ། གླུ་གཞས་སྒྱུ་རྩལ་ཟེར་ཡ་ད་དེ་འདྲ་རེད། ངེད་ཚོ་བོད་རིགས་ཟེར་རྒྱུ་དེ་དེ་འདྲ་རེད། གླུ་གཞས་ལེན་དུས་ངོ་ཚ་རྒྱུ་ཡོད་མ་རེད་ངེད་ཚོ། རེད། ཨོ་དེ་འདྲ་རེད། གླུ་གཞས་ལེན་དུས་ངོ་རྩ་བ་ཉིད་ནས་ཚ་རྒྱུ་ཡོད་མ་རེད་ཟེར། ཚ་མ་རེད། ལགས་སོ་ལགས་སོ། ངོ་ཚ་རྒྱུ་ངོ་མ་གླུ་གཞས་ལེན་དུས་ངོ་ཚ་རྒྱུ་མ་རེད་ངེད་ཚོ། རེད་རེད་རེད། ལེན་ཐུབ་ན་རེད་མ་ཐུབ་ན་རེད་དེ་ཁྲ་ཁྲི་པ་ཁ་ལ་ཆགས་དོ་རེད་ངོ་ཚ་ཡ་ཡོད་མ། ལགས་སོ་ལགས་སོ། ཡ་ཨ་ནི་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་ཚང་མ་གི་ཇུས་འགོད་རེ་རེ་སླེབས་རོགས། ཕྱི་ལོགས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས། 4000་ལ་ལམ་སང་ཡར་བརྒྱབ་ཚར་རེད། ཨ་ནི་ཁོང་གི་འབྲོག་གླུ་ཅིག་ཡག་པོ་ཅིག་འདོན་རོགས། འབྲོག་གླུ་ཕར་ཅིག་བཏང་ཚར་དུས་ཚང་མ་ཅིག་ག་རེ་ཟེར་དགོས་རེད། ཟིང་ཆ་འདྲ་ཡར་ལངས་ཡོང་ས་ད་ལེ། ཧོ་ལེ། ཡ་4000་ལམ་སང་རེད་ཤག་ཚང་མ་གི་ཇུས་འགོད་རེ་རེ་སླེབས་དང་ད་ལྟ་རེད་ཤག་དེ་ཅིག་3700་ཁ་ལག་ཅིག་ཕྱིན་ཚར་འདུག་ད་ཕྱི་ལོགས་ནས་གསན་གཟིགས་ད་ལྟ་གནང་དེ་ཉིད་1000་ཁ་ལག་ཅིག་འདུག་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་དང་ཨ་ནི་ཏག་ཏག་འདྲ་ཤག་4000་སླེབས་ཚར་དེ་ཨ་ནི་ང་ཚོའི་མི་མང་པོ་ཅིག་མཐོང་འགྲོ་གི་རེད། ཁོང་གི་གླུ་དེ་གཙོ་བོ་ལེན་ཡ་ག་རེ་རེད་ཟེར་ན། ད་ང་ཚོ་སྐུ་མགྲོན་མང་པོ་སྤུན་ཟླ་མིང་སྲིང་མང་པོ་ཅིག་གིས་མཐོང་དགོས་གི་རེད་བ། དེ་རྣ་བ་ལ་སིམ་ཐུབ་དགོས་གི་རེད། དེའི་ཆེད་དུ་དེ་ནི་ཁོང་དུ་དགོངས་དུ་ན་སྒྱུ་རྩལ་དེ་100%ངོམ་ཡོང་གི་འདུག་བ། འོ་ལེ་ནི་ང་ཚོ་གི་ཡིན་གཅིག་མིན་གཅིག་ཇུས་འགོད་ཅིག་ལ་ལམ་སང་རེད། ད་4000་ཏག་ཏག་རེད་ཤག་གཅིག་དུས་ད་ཐད་གཏོང་ནང་ལོགས། ཨོ་ཡ་དགའ་དྲིན་ཆེ། ཨོ་ཡ། ཨ་ནི་ཁོང་དེ་གླུ་གཞས་ཡག་པོ་ཅིག་ཡིན་རེད་བ། གླུ་གཞས་ཟེར་གི་མ་རེད། ད་ང་དེ་འབྲོག་གླུ་རེད་བ། ཁོང་གཙོ་བོ་འབྲོག་གླུ་རེད་བ། འོ་ལེ། ང་འབྲོག་གླུ་རེད། སྤྱིར་བཏང་ང་གླུ་ལེན་མྱོང་སྤྲ་མོ་འོ་མ་དགའ་སྟོན་འདྲ་དེ་འདྲའི་ཁ་ལ་ང་གླུ་ལེན་ནི་དེ་འདྲའི་འགྲོ་མྱོང་སྤྲ་མོ་མེད། ལགས་སོ་ལགས་སོ། སྤྱིར་བཏང་ང་དེ་ནི་ཁྱི་འགྲོ་ཚོ་གི་ད་ངའི་གླུ་གི་ཁ་སོ་ཅུང་ཅུང་ལེན་ནི་དེ་ནི་ང་གི་ཐད་གཏོང་འདུ་བས་ལེ། ཨོ་ལགས་སོ་ལགས་སོ། དེ་འདྲ་ནི་རེད། ཐད་གཏོང་ནང་གླུ་ལེན་མཁན་མང་པོ་ཡོད། ང་ལེན་མྱོང་ཡོད། ལགས་སོ་ལགས་སོ། ཡ་ཨ་ནི་ཁོང་གི་འབྲོག་གླུ་ཡག་པོ་ཅིག་ལེན་ཡོང་གི་འདུག་རེད་བ། ཚང་མ་གི་དགའ་བསུ་ཆེ་ལ་ལ་ཡ་ཅེ་ཡ་རྒྱབ་ཤོག་ད། ཨོ་ལེ། ང་གི་ཕ་ཡུལ་ནས་ད་ང་ཆུང་ཆུང་ད་རེད། ད་ང་ཨ་ཕ་དང་ཨ་མ་ཟེར་དུས་དེ་ཁོང་ཚོ་གཞོན་པ་དེ་དུས་ལ་རི་ཁ་འགྲོ་འདུག་དུས་སོ་དེ་རེད་ལེ། ད་དེ་དུས་ཁ་སང་གླུ་ལེན་འདུག་གི་སྐྱེ་བོ་རེད། དེ་ངས་ལེན་ཡོང་ཨ། ཡ་ད་དེ་དེ་རིང་ཁྱེད་རྣམ་པ་ཚང་མ་ལེན་ཡོང་གི་ད་དངོས་གནས་དྲང་གནས། ལགས་སོ་ད་དེ་ཚང་མ་གི་ཤེས་རེད། ཨོ་ལགས་སོ་ལགས་སོ། ཡ་ཡ། ད་ངོ་ཚ་ད་ཁྱེད་འགྲོ་ཤེས་མ་རེད། ཁྱེད་ས་ཨ་རེད། ཁོང་རྣམ་པ་ཚོ་ཅིག་སོང་ད། ཁྱེད་ས་མ་རེད། ཁྱེད་ས་མ་རེད་སོང་། ཡ་ད་ཡིན་ད། རེད། ཡ། ཧོ། གན་ཚ་ལ་ལ། ཧོ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། སྐད་སྙན་པོ་ད། ཡང་བསྐྱར་སོང་ད་ལ། ཡང་བསྐྱར་ཡག་པོ་ཅིག་ལེན་དགོས་མ་ནི། ཡང་བསྐྱར་ཨ་ཡིན་ཡ། ཁྱེད་རྣམ་པ་ཚོ་ཅིག་སོང་ད། ཡང་བསྐྱར་ཡིན་སོང་ད། སྐད་སྙན་པོ་འདུག་སོང་། ད་ང་ད་དེ་འདྲ་མི་འདུག་ཁུ་ས་མ་རེད་ཁྱེད། ལྷུག་ལྷུག་ལྷུག་ཟེར་ད་ག་རེ་བླངས་ན་ཆོག་རེད། ཏོག་ཙམ་ངལ་གསོ་བཟོ་དགོས་ན་ཡང་ངལ་གསོ་བཟོ་ཆོག་རེད། ང་ཚོ་དྲག་གི་ད་འདི་འདྲ་མ་གཏོགས་ཁུ་ས་མ་རེད། ང་གླུ་མང་པོ་ལེན་མྱོང་ཡིན། དེ་འབྲོག་གླུ་ད་དེ་འདྲ་བོ་འདྲ་བོ་འདྲ་ལེན་ཐུབ་ས་རེད། ད་ལྟ་དེ་འདྲ་བོ། ད་ལྟ་དེ་འདྲ་བོ་བཟོ་ནས། ད་ཅི་རེད་ས་ད། ཆོས་ས་དེ་ཆོས་ས། ཨ་ཡ་ད། དཔེ་ཡག་ཡ་ད་ནི་ཁྱེད་ཚོ་ཚང་མ་ནི་འདྲ་ཆེན་པོ་བཟོ་གི་ད། ང་ལ་དེ་འདྲ་བཟོ་དུས་ད་ང་ཁྱེད་མི་ཆེན་པོ་ཁྱེད་མ་རེད། ལགས་སོ། ཡིན་ན་ཡང་དེ་ནི་ཁྱེད་ཚོ་ཚང་མ་དགའ་བསྡད་ན་ང་གི་ཚང་མ་ལ་དགའ་དགའ་སྤྲོ་སྤྲོ། ད་ངེད་ཚོ་གཡག་བཟོ་རྒྱུ་ཚེ་ལས་རེད། དེ་ནི་ཚང་མ་དགའ་མོ་སྐྱིད་མོ་རེད་ཤོག་དེ་རྟེན་འབྲེལ་རེད་ཨ། ངེད་ཚོ། ལགས་སོ་ལགས་སོ། ངེད་ཚོ་བོད་བཟོ་རྒྱུ་རྟེན་འབྲེལ་ཁ་ལ་ཆགས་དོ་རེད། དེ་ནི་རྟེན་འབྲེལ་གི་ཆེད་དུ་ཚང་མ་དགའ་མོ་སྐྱིད་པོ་འོང་ཤོག་དེ་ནི་ཡང་བསྐྱར་དུ་འཇམ་དབྱངས་ཚོ་གང་ལ་ཅི་ལེན་ཨ། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ། དེ་ནི་ངས་ད་རེས། དགེ་སོང་ཚེ་གི་ང་ད་ཟེར་ཡང་འདྲ་བོ་རེད་ད། དེ་འདྲའི་ངོ་མ་ལོང་ལོང་ཅིག་ཆོས་མ་རེད་ད། ད་དེ་འདྲ་རེད་ཨ། ལགས་སོ། ད་དྲག་ཆེ་ས། ཧ་ལ་ཡེ། དུང་ཡང་བསྐྱར་གསན་འདུག་ད། ཅི་ཟེར། སྐད་དཔེ་སྙན་པོ་ད་ལེ་ཨ། ཡང་བསྐྱར་གསན་འདུག་ཚ་ཙི་ཡོང་ད། དེ་ཚིག་བལྟས་ན་ཆོག་རེད། ཚིག་ལ་ཁ་པར་ནང་ལོགས་ལྟ་དགོས། ཁ་པར་ནང་ལོགས་ཚིག་བལྟས་ལྟ་ནས་འདོན་ན་ཆོག་རེད། ད་དེ་འདྲ་བྱུང་ན། སྐད་སྙན་པོ་ད་ཁོང་རྣམ་པ་ཚོ་ད་དུང་རེད་ཀྱང་ད་གླུ། ད་ངས་གླུ་གསུང་གི་ཀོང་ གླུ་གཅིག་ཚར་གཉིས་ཚར་གཅིག་ལེན་རོགས། ང་ད་ཡུན་རིང་པོ་ཅིག་གླུ་བསྐོར་མ་མྱོང་། དེ་སྐྱོན་གི་བསྐོར་ཐུབ་ས་མ་རེད། ཤ་རྒྱགས་པ་ཆགས་ཚར་དེ་དེ་ནས་བསྐོར་མི་ཐུབ་རོགས། སྐད་སྙན་པོ་འདུག་ད་དངོས་གནས་སྙན་པོ་ད། ད་ལྟ་ཡག་པོ་བསྐོར་སོང་བ་དེ་འདྲ་པོ་འདྲ་གཅིག་གཉིས་གཅིག་གཉིས་ཚར་བསྐོར་ཚར་དེ་དེ་འདྲ་དེ་ཡོད་རེད་ལེ། ཨོ་ལེ། ད་ང་མ་སོང་ན་ང་ཨ་ཕ་ཉི་མ་ཉི་སྒུག་འདུག་དེ། སྒུག་འདུག་ར། ཡ་ཨ་ནི་གླུ་རྗེས་མ་རྗེས་མ་གཅིག་བཏང་དེ་ཐད་ཀར་དེ་བྱེད་རོགས། ཁོང་རྣམ་པ་ཚོ་རེ་བ་ལྟར་མི་མང་པོ་སྒུག་འདུག་ལེ། ཨོ་ལེ་ཐད་གཏོང་ནང་ལྷག་པར་དུ་སྲིད་འཛིན་གནང་མཁན་4000་ཡས་མས་ཅིག་སྒུག་འདུག་ཚང་མ་གི་ཐད་ཅན་གྱི་སྒུག་འདུག་གླུ་ཡག་པོ་ཅིག་བཏང་ཡོང་ཟེར་སྒུག་འདུག་དེ་ནས་ད་ངས་ཁྱེད་འདྲ་ཟུག་ད། དྲིན་ཆེན་ཕ་མ་ཡིད་ལ་ཡོད། དྲིན་ལན་རང་གི་སེམས་ལ་ཡོད་ཟེར། དྲིན་ཆེན་ཕ་མ་ད་ང་ཚོ་གཙོ་ཆེན་པོ་རེད། དེ་གི་རང་བཞིན་ནི་ངས་གླུ་ཅིག་ལེན་ན། ལགས་སོ་ལགས་སོ། རེད། ད་དེ་མཇུག་མཐའ་ལ་ཡང་དེ། ལགས་སོ་ལགས་སོ། རེད་རེད། ཨོ་ཡ་ཚང་མ་གི་ཐལ་མོ་ཅིག་གནང་དང་། ཨོ་ལེ་བཀའ་དྲིན་ཆེ། ལ་ཡ། ཨོ་ཡ་ད་ཁི་ས་མ་རེད། སྐད་སྙན་པོ་ད་ལེ། ཡ་ཡང་བསྐྱར་ཟེར་ཏེ་ད་རུང་བསྐྱར་ཟེར་ད། ཁོང་འདོན་འདོན་མང་པོ་འདོན་ཤེས་ད་ལེ། ཡང་ན་རྗེས་མ་རྗེས་མ་ད་འདོན་ཐུབ་ས་ད། ཁོང་རྣམ་པ་ཚོ་ཚང་མ་ཡག་པོ་ཡོང་ད་ཁོང་། རྗེས་མ་ད་ཅིག་རྗེས་མ་རྗེས་མ་ཅིག་གོ་དེ་ནས་འགྲོ། སྐད་སྙན་པོ་འདུག་ཨ། ཨོ་འདུག་ད་ལེ། ཡ་ཡ་རྗེས་མ་རྗེས་མ་ཀུ་ལ་ད། རེད་རེད་ཨ་སི་ད་འདུག་ཡ་ཡ་ཁ་པར་འདི་རེད་འདུག་ཁ་པར་ཁ་པར། ཨོ་ལེ་ཨོ་ཡ་སྐུ་ཚེ་རིང་ཨ། སྐད་འདི་ལག་རྟགས་རེད་ཤག་འདི་འདི་ང་རང་བཟོས་ཀྱི་ཇ་ཅིག་རེད། ཇ་ཡག་པོ་བཞེས་རོགས། སྐུ་ཚེ་རིང་ཨ། ཨོ་ཡ་ནད་མེད་ཚེ་རིང་སྐུ་ཚེ་རིང་། ཨོ་ཡ་ཡ་ད་ཁོང་ཡིན་ཟེར། ཡ་འདི་ན་ཡ་ཕེབས་ཡོད། ཨ་ན་ཡ་ཕེབས་ཡོད། ཡ་ཙེ་ལ་ལ། ཡ་ཁྱེད་རྣམ་པ་ཚོ་སུ་རེད། ད་ད་ལྟ་ལན་ཟེར་གི། ཁོ་ཅི་ལས་རེད་གྲོགས་པོ། སུ་ཁོང་ཨེ། ཡ་ཁོང་རེད། ཡ་ཁོ་རེད། ཡ་ཡ་ཁོང་། ཡ་ད་ཁོང་ཚོ་པར་རྒྱབ་ཚར་ང་རྩེད་མོ་རྩེ་ཡ་འགྲོ་འདུག་ཟེར་ཚེ། ཁོང་རྣམ་པ་ཚོ་ཨེ། ཁོང་། ཁྱེད། ས་རེད། དེ་ནི་ད་ལྟ་དེ། ཁོང་ཁྱེད་རེད། ཁྱེད་རེད། ཡ་ཁོང་རེད། ཡ། ཡ། མི་ད་དེ། ཡ་ཁོང་དང་ཁྱེད། ཚེ་མ་དང་ཁྱེད་དང་། བཀྲ་ཤིས་བདེ་ལེགས། ཡ་སྐད་ཆ་ཉུང་ཉུང་དྲིས་ན་ཆོག་ས་ཨ་རེད། མི་འདྲ་ཨེ། ཡ་བཀྲ་ཤིས་བདེ་ལེགས་ལ། མ་ཡོང་། ཡ་ཁོང་ཅིག་མེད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 ། མེད་མེད། ཡིན། སྐད་གོ་ཤེས་མ། སྐད་གོ་ཤེས་མ། ཡིན་གོ་མ་ཤེས་ཅི་ཅུང་མ་རྩེད་མོ་རྩེ། དེ་སྐུ་ཚེ་རིང་། ཨོ་ཡ། ཡ་ཁྱེད་རྣམ་པ་ཚོས་འདི་རིན་མེད་ཀྱི་དོ་ཁུར་ལས་མི་ཉན་འདུག་ན། གཏམ་དཔེ་ལབ་དགོས་ན་གྲགས་ཆེན་གྱི་རིན་མ་དེ་ཕོ་ས་ཡིན་ལོ། རིན་མེད་ཀྱི་དོ་ཁུར་ལས་མི་ཉན་འདུག་ན་དམར་པོ་ནོར་བདག་དེ་ཡར་འགྲིག་ཐག་ཅིག་བཟོ་རོགས་གྱིས། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དེ་ཁྱེད་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས་སུ་ཟེར། སྐྱོང་ན་དེ་གཏམ་དཔེ་ལབ་སོ། གྲགས་ཅན་རེད་མི་ཕོ་གསར། མ་ཟད་ཁྱོད་འདི་ན་ཁྲིད་ཤོག་ད་ཡང་ན་གྲགས་ཅན་རེད། དེ་ད་ཡིན་ཁོང་དེ་འགྲོ་སོང་འགྲོ་སོང་། ཡ། མ་ང་ད་དཔེ་དཔེ་འཇོག་ལྐོག་ཤེར་མེད་དངོས་གནས་མེད། ཁོང་ལྐོག་མ་ཤེས་ཅི་མི་ཅུང་དྲི་བ་ཁ་ཤས་ཀྱི་འདྲ་རེད། ཡ་དྲི་བ་ཅི་འདྲི་རྒྱུ་རེད། དྲི་བ་ཅི་ར་རེ་འདྲ་ཡོང་རེད། ཡ། བོད་ཡིག་སྦྱང་མྱོང་ཡོད་རེད་ལ། བོད་ཡིག་སྦྱང་མྱོང་མེད། ཡ་བོད་ཡིག་སྦྱང་མྱོང་མེད་ཨེ། ཡ་གླ་ཅིག་ཐོངས་ཟེར་བོད། ཁོ་ཡིན་ཟེར་གི། ཡ། ཁོང་ལྕགས་ཀྱི་སྤྲུལ་ཁོང་གཤིས་ཀ་ཡག་པོ་འདུག་ཡང་ངོ་ཤེས་ཕེབས་ཡོང་འདུག་ཁོང་ཚོ་རོགས་པ་རེད་ད། ཡ་འདི་ལྕགས་དེ་ཁྱེད་ལ་ལྟ་དེ། ཡ་སྐུ་ཚེ་རིང་། ཇ་མངར་མོ་ཕབ་ཆོག་རེད། ཇ་མངར་མོ་བཟོ་ཆོག་རེད། ཇ་དེ་ཚང་མ་བཟོ་ཆོག་རེད་བ། ཡ་འདི་ནི་ཡ་ཁོང་ཡིན། འདི་ནི་གོ་ཤ་ཁོང་རྣམས་ཡ། ཡ། ད་འདི་ནི་ཡ་མ་འགྲོ་ས་ལ་ཡ་ཁོང་ཡིན། ཚེ་མ་ལ་ཡ་སྐུ་ཚེ་རིང་། ཡ་ཁྱི་ཡིན། ད་ངས་འདི་ནས་ཡང་ཅིག་ཁྲིད་ཡོང་ནས་སྒྱུ་རྩལ་པ་ཅིག་རེད་ན་དྲི་བ་འདྲི་ས་རེད་ན་ཅིག་ཁེར་ཆུ་ནིའུ། ཁེར་ཆུ། ཙང་ཟེར་ཡ་སྐུ་ཚེ་རིང་། འོ་ཡ་འདི་ནས་ཕར་ཅིག་འགྲོ། ཡ་འདི་ན་གསར་པ་འདྲ་ཡིན་ས་རེད་བ། འདི་ན་མང་པོ་འདྲ་འདི་བོད་ལྭ་འདྲ་གྱོན་འདུག་ནས་བཀྲ་ཤིས་བདེ་ལེགས། ཡ། ཡ། འདི་ནི། ང་གཉིས་ཐད་གཏོང་ཡེ་གི་ཡོད་ལྟད་མོ་བས་བཀའ་དྲིན་ཆེ། ཨོ་ལགས་སོ། ཨོ་སྐུ་ཚེ་རིང་། ཡ་འདི་ནི་ཕར་ཅིག་འགྲོ། ཡ་ད་དེ་ན་ཚ་པོ་རེད་ད་ཅིག་ཏི་ད། ཡ་ཡ། ཁོང་ཡ་ཡ་ཁོང་དགའ་བསུ་གནང་ད་ཁོང་ཚ་ཚ། མ་གཅིག་ཡིན་རེད། མ་གཅིག་ཡིན། ཞབས་བྲོ་ཁོང་ཚ་པོ་བཟོ་ས་ག་ན་ཡོད་ན་དེ་ན་ཁོང་ཡོད་རེད། ས་རེད་འདི་ཚོ་ས་རེད། འདི་ཚོ་སུ་ཡིན་ན་ཧ་གོ་མ་རེད། ལྟད་མོ་ཞབས་བྲོ་སྐྱིད་པོ་འཁྲབ་ཡོད་འདུག་ལྟད་མོ་ལྟ་བསྡད་ཡོད། ཁོང་ཁྱེད་རང་ཁ་ཆེ་ལྷ་ས་འདུག་ས་མ་ག་དུས་ཡོང་པས། ང་དེ་ཉི་མ་མང་པོ་རེད་ཚར། ཡ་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 ཡ། ཁོང་སྒྱུ་རྩལ་ཡག་པོ་ཡོད་རེད་ད། ཡོད་རེད་བ་ལ། མི་གྲངས་ག་ཚད་འདུག་མི་གྲངས། མི་གྲངས་ཐད་གཏོང་ན་3000་ཁ་ལག་ཅིག་འདུག་དེ་ཡོད་མ་རེད། 3000་ཡོད་མ་རེད། ད་དེ་ས་མི་ཟེར་ཉིན་དེ་དེ་འདྲ་རེད་འདུག་རེད། ག་རེ་རེད་ཟེར་ན། མི་ཡག་མོ་ཅིག་གི་ད་ཁྱེད་ཚོ་གི་རེད། བོད་རིགས་ཀྱི་སྐད་ཡིག་དང་ཨོ་དེ་སོགས་ལ་ཕར་མ་ཉམས་གོང་འཕེལ་བཏང་ནས་མི་ལྟ་མི་ཉུང་ཉུང་སི་ལོ་མི་ན་མང་པོ་ཞིག་བལྟས་ད་འགའ་ག་ཅིག་བལྟས་ད་སི་ལོ་མང་པོ་བལྟས་འདུག་རེད། སི་ལོ་ནི། དེ་མང་པོ་ད་ཁོ་ཚོ་ཡར་འཛིན་ནི་མ་རེད། ད་འཁྲབ་སྟོན་ཡག་མོ་ཅིག་བྱས་བཟའ་འཛིན་ཐུག་ག་ཅིག་བྱས་ཡ་མེད་ན་ངེད་གཉིས་བཟའ་ཚང་ཁ་ཁ་ཟེར་ནས་ཤོག་ཚོ་ཅིག་བཙལ་རྒྱུ་ར་དེ་སྐྲག་མོ་བཏང་རེད། དེ་ཅ་ལག་ཁོང་ཚ་ཡིན་ཟེར་ངོ་ཁོ་ཚོ་སྐྲག་མོ་ཉོ་རེད། དེ་ཡིན་ནི་ཙ་པ་ལ་ད་ཡག་མོ་ཉམས་པ་ལྷ་ས་གཏོང་ཉིན་ལ་མི་ཉུང་ཉུང་རེད་དོ་རེད། མི་འཁྲབ་མིན་ནི་ང་ཤེས་ཀྱི་མེད། ཁ་ཁ་ཁ་ཁ། ཁོང་ངོ་དགེ་ཉ་ཙང་དུ་ཐད་གཏོང་ན་ཕྱི་ལོགས་ནས་སེམས་སེམས་ནང་ཉིན་ཚང་མ་ཡ་ནང་ཅིག་ཕེབས་ཤོག་ད་4000་སླེབས་འགྲོ་ད་ཡ། 4000་ཕེབས་མ་རེད། 4000་ཁྲི་དགོས་ཁྲི། དོ་རུང་ཁོ་ཚོ་རྒྱུ་སྐོར་ཅིག་དེ་དོ་དེ་ངས་ཆེ་དགོས་ད་ད། མི་ཚེ་ང་ཚོ་བོད་པ་ཚང་འདོད་ཀྱི་དེ་གོམས་གཤིས་ཡག་པོ་ཆགས་མི་འདུག་ག་རེ་རེད་ཟེར་ན་ད་བོད་པ་ཚང་ལ་ང་གི་མ་ཕ་བཏང་རྒྱུ་ང་མི་འཇིགས་པ་ཆེ་མ་རེད། ང་མི་ཐ་ཆ་རེད་དེ། འཁྲབ་སྟོན་གྱི་ག་ན་ཞིག་བསྡད་ན་དེ་ན་ལ་མི་མང་པོ་ད་དོ་དགོང་དེ་གཉིས་བཟའ་འཛིན་ཐོག་ནས་ཤོར་ལ་མེད་ལེ་ཁོ་རེད། དེ་གཉིས་སྒོ་དུ་ཤོར་ལ་མེད་ལེ། ང་ཚོ་ཅིག་ལྟ་ཅ་ལག་གོང་ཚ་བཟང་ཅི་ཞིག་ཁོ་ཚོ་གི་བན་ཡོང་ཅི་ཞིག་ཚོ་དེ་དེ་འདྲ་དྲང་པོ་ལྟ་ལྟ་ཞིག་བསྡད་ལེ། ད་དེ་རིང་བོད་སྐད་གཙང་མ་རྒྱག་དེ་གཉིས་ཡང་པ་ལྷ་སོ་ལྟ་དེ་གཉིས་མི་དོ་སོ་ལྷ་འོ་ནས་ང་ངོ་ཁོ་ངོ་ཕན་ས་མ་འདྲ་དེ་ཁོ་ཚོ་དེ་མི་གི་ཅི་ག་རེད་ཚ་སི་དེ་ནི་ང་སེམས་སྐྱོ་པོ་ཡིན་འདུག་ད་ཁོ་ཚོ་མི་ཁྲི་ད་ལྟ་དེ་སི་ལོ་མི་ག་ཚད་དེ་སི་ལོ་མི་མི་ཁ་ཡོད་ཀྱི་ཁོ་ཚོ་ ཁྲི་ཁྲི་དཀའ་མོ་ཡིན། ཕྱི་ལོགས་ནས་སེམས་སེམས་ནང་ཉིན་ཚང་མ་རེད་ཡ་ནང་ལོགས་ཅིག་བས་ད་ཡང་ན་ཁྱེད་བཟའ་འཛིན་ཅིག་གཏོང་ཡོད་ཡ་ཅིག་ད་ཕ་ཆེ་ཁྲི་ཅིག་སླེབས་ཡོད་ས། དེ་ང་གཉིས་སང་ཉིན་གནངས་ཉིན་ཁྲོ་ཚོགས་ཅིག་ཅིག་ད་མི་ཁྲི་སྐྱོ་ཚད་མ་ལྟ་མི་ཡོད་རེད། བཟའ་འཛིན་ བཟའ་འཛིན་གཏོང་འདུག་ས་མི་ལྟ་དེ། དེ་ནང་མོ་གཉིས་གསུམ་ཅིག་ཁྲིད་ཡོང་གི་རེད་ལ་འོང་ཏག་ཏག་ཡོད་རེད། རྩེད་མོ་ཟེར་ཏེ་རྩེད་མོ་ཟེར་ཡང་ང་ཚོ་རྩེད་མོ་རྒྱག་རྒྱུ་ཟེར་རེད། ངས་སྔོན་མ་རྒྱ་སྐད་སྣ་ཁ་གཉིས་དེ་རྒྱག་ཟེར་ལ་ཕོ་ལེན་ཟེར་གྱི་དང་མོ་ཉོ་ཟེར་གྱི་ཡོད་རེད། ཡ་དེ་ཁོང་ཕེབས་ད་ལོ་ ཕོ་ལེན་ཟེར་ཕོ་ལེན་ཟེར་གྱི་དང་མོ་ཉོ་ཟེར་གྱི་དེ་ མ་རེད། ཁོང་ཕེབས་ད་ག་རེ་རྒན་བཀྲ་ཤིས་ཆོས་སྒྲོན་ ཕེབས་འདུག་ཨེ་རེད་འདུག་རེད་འདུག་རེད་དེ། ཁོང་ལ་དོ་ཁུར་ཅིག་བཟོ་རོགས་གྱིས། ཁོང་ཐད་གཏོང་ངེས་མ་བཟོ་ས་དེ་རེད་བ། དེ་དུས་རེད་བ། དེ་ཡིན་གྱི་རེད། ཨོ་ཏག་ཏག་རེད། དེ་དུས་དེ་དུས་ཚོད་ག་དུས་རེད། དུས་ཚོད་དུས་ཚོད། ག་རེ། ག་རེ་དུས་ཚོད། ཤི་དེ་བཅར་འདྲི་བཟོ་འདུག་ས་དེ་དུས་ཚོད། ཕའོ་ལེ་མོ་ཉོ་ཟེར་ཏེ། ད་དེ་2022དུ་བ་ཅི་རེད། 2022། ད་ལོ་མང་པོ་རེད། ལོ་ལྔ་དྲུག་དེ་རེད་འགྲོ་བ། དེ་དེ་རེད། དེ་རྒྱ་སྐད་དེ་ལ་ཤ་ཚ་མོ་ད་སོང་རྒྱ་སྐད་དེ་ལ་ནང་དོན་ཆེན་པོ་ཡོད་རེད། ངོ་མ་ལྟ་ཡག་ཅིག་ད་ག་རེ་རེད་ཟེར་ན་ཁོ་ཕའོ་ལེན་ཟེར་དེ་མོ་ཉོ་ཟེར་ཉིན་དེ་རྒྱུ་མཚན་བཤད་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། ད་བུ་མོ་མཛེས་མ་མང་པོ་ཅིག་གིས་ཕའོ་ལེན་ཟེར་ཉིན་དེ་ཚད་གཞི་དང་འགལ་བ་ཅིག་མང་པོ་ཅིག་བཟོ་འགྲོ་གི་འདུག་བ་ཕའོ་ལེན། དེ་ཕའོ་ལེན་མང་པོ་བཟོ་བྱས་པས་ན་དེ་ཁོ་མོ་ཉོ་ལ་མི་འགྲོ་མི་འགྱུར་དེ་ཁོ་གང་ཡོང་ནི། ཁོ་འགྲོ་ས་ཅི་མེད་པ། ད་ཡིན་ལུགས་སྐད་འདི་ཚིག་པ་ཕའོ་ལེན་ཟེར་ཉིན་དེ་ང་ཚོ་རྒྱུན་དུ་གི་ཁ་ལག་འདྲ་པོ་ཅིག་རེད། མ་བཟོ་ཐབས་མེད་རེད་བ། ཉི་སྟེང་ཁོ་འཆང་ས་དེ་བཟོ་རྒྱུ་རེད་བ། དེ་ཉུང་ཙམ་ཅིག་བཟོ་བྱས་ན་དེ་ནི་ཁོ་ཆི་ཟེར་དགོས་རེད། མཛེས་མ་མཛེས་མ་རོ་རྒྱ་སྐད་བོད་སྐད་ཆ་ཡོད་མ་མཛེས་མ་རོ་བསྡད་བཞག་རེད། དེ་ཁོ་འོང་དེ་ཚེ་ཡིན་ག་ཁོ་རུ་མཛེས་མོ་ཡི་མཛེས་མ་ད་བཟོ་དེ་མཛེས་མ་བཟོ་དེ་སྤྲང་མོ་ཡིན་ནོ་ཤ་ཡ་མཐོང་མཐོང་ཞིག་དེ་ཕའོ་ལེན་མང་པོ་བཟོ་ཡ་རེད་བ། དེ་ཁོ་མོ་ཉོར་འགྱུར་རོ། ད་ངས་ཡིད་སྟེ་ཅི་གོ་རེད། ཡ། དེ་ཁོང་གི་དེ་ད་ང་མང་པོ་བཤད་རྒྱུ་མེད་དེ། མི་མང་པོ་མི་འདུག་མི་མང་པོ་མི་འདུག་ང་ཁ་ན་གི། ཡིན་ན་ཁྱོད་མི་ཡག་པོ་གུས་ཞུ་ཡག་པོ་ཅིག་ང་བཤད་སྙིང་བྲོ་གི་འདུག་ཁྱོད་ལ་ཆི་ཟེར་དགོས་རེད། རྒྱབ་སྐྱོར་དང་ཐུགས་ཁུར་ང་ལ་འཇོན་ཐང་མེད་མི་གལ་སྲིད་ཡོད་ན་ངས་བྱེད་ས་རེད། ཡིན་ན་ད་ཆི་ཟེར་དགོས་རེད། ཨ་ཡ་ང་ཚོ་བོད་པ་ཚང་འདི་ཆི་ཟེར་དགོས་རེད། འཁྲབ་སྟོན་བྱེད་ཉིན་ག་ན་དང་དེ་ན་རང་འཛིན་རོ། ད་འཁྲབ་སྟོན་བྱེད་ཉིན་དུ་ང་དེ་ན་གྲི་པོ་ཁ་ཤས་ཡོད་རེད། ཡ་ཅིག་ལྟ་བཞིན་ཅིག་ལྟ་མི་3000་4000་འཛིན་དོ་ཞིག་རེད། ཁོ་ཚོ་ལྟ་ཞིག་བསྡད་ཡོད་རེད། ཅ་ལག་ག་དེ་འཕྲུལ་ལས་བཟོ་ར། 3000་4000་ད་ལོ་ང་ཚོ་ཐད་གཏོང་ནང་དེ་3000་4000་ཕན་མ་རེད། འཁྲབ་དགོས་རེད། ཁྲི་དེ་རིང་འགྲོ་དཀའ་མོ་ཡིན་ས་ད་རྒན་དེ་ཁོ་ཚོ་དབྱར་རྩྭ་བརྐོ་འགྲོ་འགྲོ་དེ་ཁོང་མི་ ད་དེ་ལ་ང་གི་ལས་ཅི་ཞིག་ཡ་རེད། ཁག་མེད་ཁག་མེད་ངོ་མ་དེ་ཁོ་ད་མི་5000་ལ་ཕེབས་ཡོད་ན་ཕལ་ཆེར་ཅིག་སྒྱུ་རྩལ་ཡག་པོ་ཅིག་ངོམ་དགོས་མ་རེད་ནས། མི་5000་ཕེབས་གི་ན་འགྲན་སྲིད་ངོ་ལོ། དེ་འདྲ་དེ་འདྲ་རེད་བ། འགྲན་སྲིད་ཟེར་ཁོང་གི་ལག་པ་དེ་དེ་འདྲ་བཟོ་བ་དང་། སྒྱུ་རྩལ་ཡག་པོ་ངོམ་དགོས་རེད། ད་དངོས་གནས་ཁོང་རྣམ་པ་ཚོ་གི་ཁ་ཞེ་གཉིས་མེད་ཀྱི་ཇུས་འགོད་བཟོ་ད་ལས་ཐད་གཏོང་དེ། ཇུས་འགོད་ག་རེ་ད་བཟོ་ནོ། མི་སྤྲང་མོ་ཡང་ཕར་ཨའི་མི་3000་ཟེར་རེད་མ་ཕ་ཞིག་མི་ད་ཡ། 4000་རེད་ད། ད་སང་ཉིན་གནངས་ཉིན་མི་1000་ཡོད་དུས་ང་ཅིག་ཁྲིད་ཤོག་ན། ཨོ་ལོ། ཁྱོད་རྒྱ་ཡོད་ཡག་པོ་ཅིག་ན་སྒྱུ་རྩལ་ག་འདྲ་ཤེས་དགོས་ན། ད་ཁྱོད་ལ་དགའ་བོ་ཡོད། མི་ཉམས་པ་སླར་གསོ་བཏང་མཁན། མི་ཉམས་གོང་འཕེལ་བཏང་མཁན། མི་ངོ་མ་མི་རེད་ཁྱོད་རེད་བསམ། ང་སྙིང་གཏིང་ནས་དགའ་བོ་ཡོད། དེ་ཡིན་ན་ད་ཆི་ཟེར་དགོས་རེད། ང་ཚོ་བོད་པ་ཚང་འདི་ཡིན་དེ་དགའ་བོ་ཞེ་དྲག་མི་འདུག་བ། མི་3000་ཟེར་རེད་མི་འདུག་བ། ངོ་མ་ཤེས་ན་ང་མི་སྐད་གྲགས་ཆེན་པོ་ང་སླེབས་འདི་རེད། དེ་ནས་ཁྱོད་རེད། དེ་མི་1000་ཟེར་ལ། 4000་4000་སླེབས་ཚར་ད་ལོ་གཅིག་དེ་ད། ཐད་གཏོང་ནང་ཚང་མ་4000་ལམ་སང་རེད་ཚར་ད། 5000་ལ་ཨ་རེད་ད་དེ་4000། 5000་6000་ཅིག་དགོས་རེད། ཁྱེད་འདུག་ན། ད་ཁོང་ག་རེ་ཅིག་ཁ་སྐད་མ་སོང་ན། 5000་6000་ཁྲི་ཁ་ལ་ཡ་མེད་ན་དེ་ཐད་གཏོང་ནང་སྐད་ཆ་བཤད་ལ་མེད་འོ། བཤད་ཚར་ཏེ། ཨོང་གི་ཟེར་ནས་ཁོ། ད་ཁོ་ང་ཚོ་གཉིས་ཀྱི་སང་ཉིན་སང་ཉིན། ཁ་རང་རེད་ད། ད་སང་ཉིན་ཤེས། སང་ཉིན། སང་ཉིན་མི་མང་པོ་ཞིག་གྲ་སྒྲིག་བྱས་ཏེ་ང་ཤེས། ཁོ་ཚོ་ སང་ཉིན་མི་མང་པོ་གྲ་སྒྲིག་དགོས་པ་ཁ་ཁྱོད་ཚོ་ཐོག་ཏུ་བུ་ཅན་བུ་སང་ཅིག་རྒྱ་ཁ་གི་མ་རྒྱ་སྐད་རྒྱག་དགོས། ད་ཡང་ང་རྒྱ་སྐད་རྒྱག་དེ་ཡང་ལ་རླུང་མ་ལངས་ཨ། ད་ང་ཁྱེད་ཚོ་གི་མོ་སྒྲིག་འཛུགས་ཞེ་དྲག་ཡོད་མ་རེད། ད་མ་གཞི་ད་རང་ལ་ད་ཀུན་སྤྱོད་དེ་ཚོ་ད་རང་གི་ཆ་ཡོད་དེ་ཚོ་ངས་ཏིས་ཏིས་ཡང་ཁ་བྱེད་ཡོད་དེ་དེ་འོང་ཤ་ཤི་ཤ་ར་ཆོ་དེ་ཤི་ན་རོ་ལ་མཛད་ཀྱི་ཡིན་ཟེར་ནས་སྔོན་མ་ནས་མི་ལ་སློབ་སྦྱོང་ཞེ་དྲག་མེད་ས་རེད། དེ་རྒྱ་སྐད་ཐོག་ལ་མ་ལ་དེ་ཤི་ལ་མ་ཤི་ཏིས་རྒྱ་ཤོར་འགྲོ་གི་འདུག་མོ་ཉོ་ཕོ་ལས་རྒྱ་ཞབས་རོ་བ་ད་ཡང་ངས་ལོག་བཞག་ལགས་སོ་ལགས་སོ། ཁོང་གི་གཙོ་བོ་སྒྱུ་རྩལ་དེ་བྲོ་འཁྲབ་ཡ་རེད། ཨ་ནི་གླུ་ལེན་ཡ་དེ་ཚོ་རེད་འདུག་རེད་རེད། མི་ཤེས། རེད་ རེད་རེད་རེད། དངོས་གནས་རེད། རེད་ཟེར། རྫས་ཁོ་ཚོ་རྫས་རྫོགས་རེད་ད། རྫས་རྫོགས་ན་ལ། རྫས་རྫོགས་ལ་མེད་དངོས་གནས་རེད། རྫས་རྫོགས་ལ་མེད་སོང་ད། རྫས་རྫོགས་ཁོ་ཚོ་རྫས་རྫོགས། རྫས་རྫོགས་མ་རེད་བ། རྫས་རྫོགས་མ་རེད། ཁོ་ང་དེ་སང་ཉིན་ངས་ཡག་པོ་བྱེད་ཨོ། སང་ཉིན་ ཁྱེད་རེད། བླ་མའི་ཅོ། ད་མི་ཆོ་ཨ་འདྲ་རེད། དགའ་བོ་ཞེ་པོ་ཡོད། བྲོ་དངོས་གནས་བྱས་ན་ད་བྲོ་འཁྲབ་དགོས་པ་རྒྱུ་མཚན་ཅིག་རེད་དོ་རེད། ཁོ་མི་ཡག་པོ་ཡོད་རེད་བ། དེ་ཡིན་ན་ཐད་གཏོང་ནང་མི་གྲངས་དེ་ཉུང་བྱས་དེ་ང་སེམས་པ་ཡག་པོ་མི་དང་སེམས་པ་སྐྱིད་པོ་མི་དང་། ཁོ་ཚོ་འཁྲབ་སྟོན་བྱེད་མཁན་དེ་ཚོ་གྲི་པོ་འཇིག་རྟེན་ཤོག་ད་མི་པ་སྟོང་ཕྲག་དང་སྟོང་ཕྲག་འཛིན་དོ་རེད། ཁོ་རེ་ཁྱོད་སང་ཉིན་ཁྱེད་རེ་ཁོ་ར་མ་རེད་དོ་ག་ཞིག་ད། ངེད་གཉིས་དུ་བ་ཡིན་ལུང་ཚིག་འདི་གི་མི་དུ་བ་ལ་སྐད་ཆ་བཤད་ག་ཅིག་དེ་ཡང་ཁོ་ཚོ་ནོ་ཁྱི་ཟེར་གི་རེད་ཡོད་མ་རེད་མོ། དེ་དེ་ཡིན་ཙང་ནི་མི་ཉུང་དྲགས་ཤིག་ཨོ་ཀུ་རེ། ཐད་གཏོང་ནང་ལ་སྲིད་འཛིན་གནང་མཁན་4000་ཁ་ལ་སི་སྤྲང་མོ་རེད་ད། དེ་ཡང་ཕར་ཚུར་བཏང་མཁན་དེ་ཁྲི་30་ཁ་ལ་40་ཁ་ལ་ཡོང་གི་འདུག་དོ་ཁུར་བྱེད་མཁན་ག་ཚོད་འདུག་རང་ལ་དོ་ཁུར་བྱེད་མཁན་ཡག་པོ་འདུག་བས། དོ་ཁུར་མང་པོ་བྱེད་ཀྱི་མེད་ན་ཡང་འོ་ཡོད། དོ་ཁུར་བཟོ་མཁན་མང་པོ་འདུག་ལ། དེ་ཡག་པོ་རེད། ཡག་པོ་དེ་ཁོ་རང་ཚོ་དངོས་གནས་ 135000་ཡོང་རིང་ད་ལས་ད་400་ཁ་ལག་ཅིག་གི་སླེབས་ནས་13500་ཡོང་འགྲོ་ད། ཚང་མ་གི་ 3500། འོ་ད་དོ་དགོང་13500་ལ་ཡག་ཅིག་བརྗོད་ད་དེ་ང་ཚོ་ཆེད་དུ་དགོས་ད། ད་ངས་ཁྱེད་རང་ཚོ་ལ་ག་རེ་གི་བགྲོ་གླེང་བྱེད་དགོས་ས་རེད། བོད་སྐད་ཀྱི་ཐོག་ལ་ངས་ཁོ་ལ་བགྲོ་གླེང་ག་འདྲས་བྱེད་དགོས་ས་རེད། དེ་མང་པོ་བྱས་ཆོག་དེ་ད་དེ་ཚོ་ཡིན་གཅིག་མིན་གཉིས་ལ་ད་ལམ་སང་དོ་ཁུར་ཅིག་རྒྱོབ་ཟེར་དེ་ཡ། དོ་ཁུར་ད་ལམ་སང་དོ་ཁུར་རྒྱོབ་དེ་ངས་ག་འདྲས་དོ་ད། ཨོ་དོ་ཁུར་རྒྱག་ཉིན་ག་རེད། ཡ་ཡ་དོ་ཁུར་གཅིག་དེ་ད་སོང་ཡ། ཡག་པོ་འདུག་ཡག་པོ་འདུག་ཨོ་ཙི་ཨོ་ཙི་འདུག་ཨོ་ཙི་འདུག་ཨོ་ཙི་འདུག་འདི་བྱེད་འོ་རེད་བ། ཡང་བོད་པ་གི་དྲི་མ་དེ་ཏིས་བྲོ་ཡོང་གི་འདུག་ཡང་འཁྲབ་སྟོན་བྱེད་མཁན་དེ་ཚོ་ནི་མ་ལྟ་ལབ་ད། འཁྲབ་སྟོན་བྱེད་མཁན་དེ་ཚོ་མ་ལྟ་མ་ཡིན་ཁྱེད་རང་ཚོ་མགོ་ལ་ལྟ་རེ་ཤོག་ཡང་རྗེས་མ་ལྟ་བ་ང་ཅ་ལག་ཡག་པོ་གི་མི་འདུག་ཟེར་སྡུག་སྐད་རྒྱག་མ་ཡོང་ལབ་ད། དང་པོ་ནི་རང་གི་འདི་འཇུ་དེ་དང་རང་གི་ཀུན་སྤྱོད་སྟེང་གི་ཅ་ལག་དེ་ཉོ་ཚར་བ་དང་ན་ལག་པ་ནང་པ་ན་ཤ་ཟ་བ་མ་རེད་ལབ། ནམ་མཁའ་ནས་ཤ་ཟ་བ་མ་རེད་ཁྱེད་རང་ཚོ། ད་བདེ་པོ་དེ་རིན་གོང་ཆུང་ཆུང་དེ་ཅ་ལག་ཡག་པོ་ཅིག་ག་ནས་ཁོང་དགོས་ལབ། དེ་དུས་ཡང་སྡུག་སྐད་རྒྱག་མ་རང་ལ་མི་ཀུན་སྤྱོད་དེ་ལ་ཡག་པོ་མེད་ལ་རྟགས་བསྟན་ཚར་རེད་ལབ། དེ་མི་ལ་ཀ་ལ་ཀུ་མི་འདུག་ཟེར་སྡུག་སྐད་མ་རྒྱག་མི་ཁ་རུ་ངོ་ཚ་ས་རེད་ལབ། དང་པོ་ཚེ་རྟ་ཧ་ཀ་སྒལ་ཅག་ཅག་ཅིག་སྒལ་འཇག་མ་འཇོག་གི་ཕུང་ར་བོ་གཡུ་ཉོ་ག་མིག་ལ་ལྟ་ཡག་ཅིག་ཟེར་ཟ་ཟ་བསྟན་དེ་ཅི་ལབ། དེ་འཁྲབ་སྟོན་དེ་ཚོ་ལ་ཉུང་ཙམ་ཅིག་མི་ད་སྤུ་གུ་སློབ་གྲྭ་བུ་བཅོལ་ཁང་བཏང་ནས་ཚང་མ་གི་འཁྲབ་སྟོན་ཟེར་ཉིན་རེ་ག་འདྲའི་ཧ་གོ་གི་རེད། ལོ་རྒན་པོ་མང་ཆེ་གི་འཁྲབ་སྟོན་ཟེར་ཨ་ད་དེ་ངོ་མ་ཡིན་ས་འདུག་ཟེར་འདི་ཅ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 ི་པ་ཏོག་ཏོག་ཡིན་འདུག་ཨ་མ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 ་ཡིན་ཏོག་ཡིན་ཟེར་ད་དེ་ད་རུང་ཉུང་ཙམ་ཅིག་ལྟ་རོགས་ལབ་ད། ཆི་ཟེར་དགོས་རེད། ཡེ་པ་འདྲ་པོ་དེ་འདྲ་མ་ལ་མང་ཙམ་ཅིག་དགོང་མ་རེ་ལ་མི་ཁྲི་རེ་རེ་ཟེར་ད། ད་ཁྱེད་རྒྱ་ཆེན་པོ་ལེའུ་ཧྲ་དེ་ཚོ་ཁྱེད་ཡིད་ཐོ་གི་མ་དེ་ཏིས་ཏིས་ཤོག་ཤིང་ཤིང་འདྲ་ས་དེ་ཕ་ནན་ཅིང་ལ་དྲི་པོ་བྱེད་ཉིན་ཐད་གཏོང་བྱེད་ཉིན་སྤྲོ་སྤྲོ་བདེ་པོ་འདྲ། ཕ་མི་གི་ཀུན་སྤྱོད་དེ་ཨ་ང་དེ་རིང་ཐད་གཏོང་བྱེད་ཀྱི་ན་མི་གྲངས་ཡག་པོ་འདུག་ཨ་བསམ་བསམ་འདྲ། ཕ་སེམས་ནང་སྤོབས་པ་ཚིག་ཡོང་གི་རེད་བ། ཨ་ནི་ཡག་པོ་ཡོད་རེད། ད་ཁོ་ཚོ་འཁྲབ་སྟོན་དེ་ད་ད་པ་རང་འཇོན་དགོས་ན་དེ་ང་ཚོ་ཡིན་ལུགས་ཚིག་འདི་དྲི་པོ་དེ་ཚོ་ཨ་ཡང་དེ་དྲི་པོ་བྱེད་ཉིན་སྤྲོ་མ་རེད། ཁྱོད་ཚོ་ངས་ད་དྲི་པོ་བྱེད་ཉིན་སྤྲོ་གི་ཡོད་མ་རེད་བསམ་དེ་ངས་འོང་ག་རེ་ཟེར་ན་ཁྲ་ཆུང་མེད་གི་རྒྱུ་རེད་ནི་གོང་ཁ་སེ་ནི་འདྲེ་ཤོག་ཟེར་དཔེ་དང་ཡང་འཁྲབ་སྟོན་བྱེད་ཉིན་སྤྲོ་ཡོང་རེད། ད་ང་འཁྲབ་སྟོན་བྱེད་ཡ་བྱས་ན་མི་དུ་མོང་ས་ར་ཁོ་དུང་སི་ཡག་མོ་ལས་ཚར་ཞག་ཁྲི་13་ར་ལས་ཚར་ཞག་ད་ཁོ་ཚོ་གི་ཡར་ལུང་ཚིག་འདི་ཡིན་དུ་མི་ཞེ་དྲག་འོང་གི་མི་འདུག་ས། འཁྲབ་སྟོན་བྱས་ན་ཨ་ནི་དཔེ་བསགས་གི་རེད། ཨ་ཁོ་ཚོ་གི་མ་ཉོ་དགོངས་པ་དང་ད་ཁྱོད་མ་འོངས་པ་ལ་འཁྲབ་སྟོན་མི་ཡིར་བྱེད་ཟེར་ངའི་རེ་བ་ཡིན། ད་ཡིན་མི་ཆོག་དཀོན་མཆོག་ད་ད་དེ་ཚོ་ང་ཡིད་ཆེས་ཡོད། ཨོ་གོ། ལགས་སོ་ལགས། ད་ང་ཚོ་དོ་ཁུར་དེ་ཚེ་མི་13500་དེ་ཚ་ཞིག་བཀའ་འགྲོ་བྱེད་འདུག་བས། ད་ཅི་ཅི་བཏང་ཡོད་ས་ཡོད། ཅེ་མི་འདུག་ད་ཅེ་ཅི་ལབ་ད་མགྱོགས་པ་ཅིག་ཅེ་ལབ་ད་ང་སེམས་སྐྱིད་པོ་ཅིག་བསྡད་དེ་གོ་གཉིད་ཁུག་ས་རེད་ལབ་ད། ཨོ་ཡ། 13500་ཡར་ལབ་ཚར་དུས་ཁྱེད་གྲ་སྒྲིག་བཟོ་དགོས་རེད། ད་ཁོང་རྣམ་པ་ཚོ་ལ་བཀའ་བློན་སྤྲད་ཚར་དུས་ཡང་ཨོ་རེད་རེད། ད་དེ་ད་ཁྱེད་འདའ་ཡང་ཡོད། ཁྱེད་འདའ་ཡང་ང་འདའ་ཡང་མེད། ང་འདའ་ཡང་དུ་དུ་ད་སོ་ད་ཡང་ད་ལྟ་ངས་འཁྲབ་སྟོན་ཞེ་དྲག་བྱེད་གི་མེད་པ། ད་ང་ཡང་འདའ་ཡང་ནང་བོན་སི་ཡ་ཡ་ཡ་ཅིག་འགྲོ་དགོས་ན་ཡང་ང་རང་འཁྲབ་སྟོན་བྱེད་མཁན་ཅིག་ཆགས་མི་འགྲོ་བསམ་ཞེད་གི། ད་ཅིག་འདའ་ཡང་དུ་དེ་མི་དགོས། ང་འདའ་ཡང་དེ་ཚོ་མི་དགོས། སྙིང་པོ་མི་འདུག་ཨེ། ད་གི་སྙིང་པོ་མི་འདུག་ད་དེ་འཁྲབ་སྟོན་བྱེད་མཁན་དེ་མང་མང་དྲགས་རེད་བ། འཁྲབ་སྟོན་བྱེད་མཁན་དེ་མང་དྲགས་དེ་ནས་ད་ང་རང་དེ་དེ་བ་ཆེ་ཚེ་དེ་ང་འཇིགས་པ་ཡིན་ཟེར་དགོས་མ་རེད། དེ་ཡང་ང་རང་དེ་བ་བོན་སི་འདྲ་འགའ་ལྷ་ཡོང་དགོས་ན་ཡང་འཁྲབ་སྟོན་བྱེད་དགོས་ལ་རྒྱུ་མཚན་དེ་ལངས་དེ་ནས་འགྲོ་དགོས་ཁེ་མི་ཡོང་ཨ་བསམ། ད་ལྟ་ནི་པ་ཁྱོད་མ་ཡོང་གོང་ཁྱོད་ར་མ་རྩ་རྐང་འགྲོ་དེ་ཚོ་མེད་ན་དགའ་ཆེ། ལགས་སོ། ང་འདི་ཡིན་ན་ངོ་མ་ཡག་མོ་འདུག་ཁོང་ད་ཁོ་བ་ལ་ཞིམ་པ་ལོག་ལེ་འདྲ། ཞིམ་པ་ལོག་ད་ལ། ཨོ་ཞིམ་པ་ལོག་ད། ཞིམ་པ་ལོག་པར་ཟིན་གྱི་ལོག་ཟིན། ད་ཁ་མང་པོ་འགྲོ་ཚར་བ། ཧོ་ཡ། ཁོ་འགྲོ་ལུགས་དེ་ཧ་གོ་ཚར་ཡིན། ལགས་སོ་ཡག་པོ་མི་ད་སང་ད་ང་རེད་དེ། ལགས་སོ་ལགས་སོ། དེ་ངའི་བོད་སྐད་གཙང་མ་ནི་རྒྱག་མི་ཤེས། རེད་རེད། མོ་ཉོ་ཕའོ་ལེ་ཟེར་ནི་མི་དེ་རེད་བ། དེ་བོད་སྐད་རྒྱག་ཤེས་མ་རེད་བ། དེ་ཨ་རོ། བོད་སྐད་རྒྱ་སྐད་ག་རེ་རྒྱབ་ཡོད་ན་ཡག་པོ་ད་ལེ། ཡ་ཡ་ཡ་ཡ། ཁོང་གིས་ད་ལྟ་སྒྱུ་རྩལ་དེ་ཏོག་ཙམ་ཁོང་ཚོ་ལ་བཀའ་བློན་སྤྲད་ཚར་རེད་བ། ཡ། ཁྱེད་ཀྱི་སྒྱུ་རྩལ་ཡག་པོ་ཅིག་ངོམ་ཆོག་ས་རེད། ཨ་འདྲ་འདྲ་འགྲོ་ན། གླུ་ལེན་རོགས། ད་ཇེ་ཐུ་ཟིན་ཅི་ར་ཅི་ཁྱོད་ར་ཚོ་ཐུང་ཤང་བཞག་དུ་ང་རྫིག་པོ་ཡོད་རོགས། ད་ཅི་ཟིན་ཟིན་ད་ང་ཡི་ཐུག་གོ་ད་ཁྱོད་ཀྱི་སོང་ད་ང་ཏོ་ལེན་འདུག་བས། ཨོ་ད་ལེ་ཤ། ད་ལེ་ཤ། 4000་རེད་ད། ད་ལམ་སང་རེད་ད། ད་མགྱོགས་པ་ཅིག་ཅིག་ད་བཀའ་འདྲི་ཅིག་ལ་དེ་ང་ཡིན་ཁྲལ་དགོས་ད་ཤ་རོགས། ད་འདི་ནི་དེ་འདྲ་ཟེར་ཏེ་དཀའ་མོ་འདུག་ཁོང་རྣམ་པ་ཚོ་ལ་བཀའ་བློན་སྤྲད་ཡིན་ན། ད་ཁོང་རྣམ་པ་ཚོ་ལ་དོ་ཁུར་བྱེད་ས་ལ་དཀའ་ལས་སྤྲད་མ་རེད། འཁྲབ་སྟོན་བྱེད་མཁན་དེ་ཚོ་ཅ་ལག་མ་ཉོ་དུ་འགྲིག་འདུག་རེད། དོ་ཁུར་བྱེད་ཁོ་ལྟ་ཡ་བྱེད་ཁོ་མི་ཡག་མོ་འདི་ལ་དོ་ཁུར་མེད་ཡ་ནི་སུ་ལ་དོ་ཁུར་བྱེད་དགོས་རེད། ཨ་ནི་ང་ལ་དོ་ཁུར་ཡག་མོ་ཡིན་གྱི་ནི་ངས་འཁྲབ་སྟོན་བྱེད་ཡ་ནི་འོང་ཁྱེད་ར་ལྟ་རེ་བླུག་དགོས་ན་བླུག་ཆོག་ཟེར། གོ་ག་གི་ད་ག་འདྲ་ཡིན་དགོས་ནི་ངས་ཡིན་ཤེས་ཟེར་དེ་ཁྱེད་ར་ཚོ་དེ་ནི་དགའ་མ་རེད། ད་དེ་མི་ཁོ་ཚོ་100%་དོ་ཁུར་ངས་ང་ལ་སེམས་ནང་ལ་གདེང་ཚོད་ཡོད་དེ་ཁོ་ཚོ་100%ཐམ་པ་དོ་དགོང་མི་དེ་ཕ་དེ་ཚན་100%ཐམ་པ་དེ་13500་ག་ལེ་ཡོང་རེད། ལགས་སོ། དེ་ལ་མ་གི་ཟེར། ཡ་ཁྱེད་རྣམ་པ་ཚོ་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས། ཨ་ནི་དོ་ཁུར་ཟིན་མི་ཉན་འདུག་ན་དམར་པོ་ནོར་རྟགས་དེ་འདི་འདྲ་ཅིག་ཕར་སླེབས་ཡར་འགྲིག་རྟགས་ཅིག་ཟིན་ད་ཏག་ཏག་རེད་དེ། ཕྱི་ལོགས་མི་ག་ཚོད་ད་འདུག་ཕྱི་ལོགས་ནས་མི་3000་ཁ་ལག་ཅིག་ཟིན། ཟེར་ཤག་དེ་འདྲ་དཔེ་སྲིད་ཀྱི་མ་རེད། དངོས་གནས་སི་ལོ་ལྟ་ཅི་ཁོ་ར་ག་རེ་ཁུ་མ་ཡིན་ན་ག་རེ་ཡིན་ན་དེ་དེ་ནང་ལ་ཡང་ཟེར་ 5000་རེད་ཚར། རེད་ཚར་ད་ཟེར་དེ་ཟེར་འདུག་བ། རེད་ཚར། ཨོ་ཡ་ད་ཡག་པོ་རེད། ད་ཡག་མོ་རེད། ད་ང་ལོག་དེ་ད་དོ་དགོང་གཉིད་ཅིག་རྨི་ལམ་བཟང་། སང་ཉིན་ཡང་བསྐྱར་ཐུག་སང་ཉིན་ངས་ཕར་སྐྲ་ཐོ་སོ་པ་ཡག་པོ་ཅིག་ཕར་བརླག་ནས་ཁ་ངོ་ཐོ་སོ་མེ་རུང་ཅིག་ཕར་བཟོ་ནས་འུ་ཏི་ཅིག་རྒྱག་དེ་ང་སླེབས་འོ། དེ་ང་གཉིས་ག་འདྲ་ མ་རེད། དོ་དགོང་ཁོང་སྐྲ་ཐོ་སོ་ཡག་པོ་རེད་འདུག་བ། དེ་ཞེ་དྲག་རེད་བ། དངོས་གནས་རེད་འདུག་ད། སྙེ་མ་འདྲ་ཟེར་བུ་མོ་ཐོ་སོ་ཡག་ཞེ་དྲག་དགའ་ས་རེད་བས། ཡག་པོ་རེད། ད་ནི་ཁོང་རྣམ་པ་ཚོ་ལ་དཀའ་ལས་སྤྲད་ཚར་རོ། ཁོང་རྣམ་པ་ཚོ་དཀའ་ལས་ཆུང་ཆུང་རེད། རྐང་འགྲོ་ཡིན་དུས་ར་དཀའ་ལས་ཆེ་བ་རེད། དཀའ་ལས་ཆེ་དཀའ་ལས་ཆེན་པོ་མ་རེད། མི་ཡག་གི་འདིར་རྐང་འགྲོ་བྱེད་རེད་པས། ངས་ལམ་ངན་པ་འདི་འདྲ་བྱས་ཏེ་ཁྲེན་ཁྲ་གཏོང་བྱེད་ཉེན་དང་རྒྱན་གཡོག་བསྡད་ཉེན་དེ་ཚོ་ལ་རྐང་འགྲོ་བྱེད་ནས་ལབ་གི་མེད། ཁོ་མི་ཀུན་སྤྱོད་ཡག་པོ་མི་འདི་ལ་རྐང་འགྲོ་ང་འདྲེན་དང་ཁ་པར་རྐང་འགྲོ་ཁྲིད་ཚུགས་པ་ཡེད་རྒྱུ་ན་ཡེད་ཡ་དེ་ཡེད་ཀྱི་མི་འདུག་ཁ་པར་སྐྱེས་ནས་རྐང་འགྲོ་སྐྱེས་རེད་མི་སྲིད། ཡག་པོ་འདི་ལ་དངོས་གནས། དེ་སྐད་ཡོད་མ་ཁོ་ཚོ་རྐང་འགྲོ་དཀའ་ལས་དེ་ཙམ་ཞིག་ཁོ་ཚོ་སྤྲད་ན་སྐད་ཡོད་མ། ང་སྐད་ཡག་ན་གཙོ་ན་ད་ང་མི་སྐད་གྲགས་ཆེན་པོ་དེ་ཁོ་ཚོ་འཇིགས་ཀྱི་ཉེ་ཡོད་རེད་བ་དོ་དགོང་ད་ངས་ས་འོང་ཟིག་སྐད་གནང་ཡ་རག་ཡོད་མ་རེད་དེ། ང་འཇིགས་ཀྱི་ཉེ་ཡོད་རེད་བ། ད་འདྲེ་དོར་དེ་ཚེ་ཙམ་ཟེར། ཡ་ཡ་ཡ། ད་ཁོང་གི་རྩེད་མོ་མི་ལབ་ལ་ར། ཁོང་གི་སྒྱུ་རྩལ་མང་པོ་འདུག་བ། ཁོང་གཟུགས་པོ་ལ་ཕར་ལྟ་ཡོང་དུས་དེ་ནས་ཡ། ད་ངོ་མ་མདའ་གི་སྨྱུག་མ་འགྲོ་འདུག་དེ་ང་རེད། གཅིག་དེ་ད་དངོས་གནས་ཕར་ལྟ་དེ་རྫིག་པོ་འདུག་བ། ཁོང་རེད་ད་ཁམས་པ་གི་བེད་སྤྱད་ད་ང་རྒྱུ་གཟི་གཟི་སོ་རུ་དོ་སོ་མང་པོ་མེད་འདི་རེད་མི་ཟེར། བེད་སྤྱད་ཡག་པོ་ཞིག་སྤྲད་དགོས་ན་སྐེ་ཐོག་དོ་སོ་ལ་སྐེ་འཕོང་པ་པ་ཚད་གཞི་མི་བཙལ་ཚད་གཞི་མ་ཚད་བཤད་དགོས་ན་བཤད་མི་ཤེས་པ་རིན་ཐང་ཆེན་པོ་རེད། ད་དེ་ཚོ་མི་དེ་ཚོ་ཚང་མ་ལ་ཕར་ལྟ་དེ་ལ་ཅི་རེད་རེད་བ་ཟེར་ཨེ་འདྲ་ཨེ་འདྲ་དེ་འདྲ་ག་འདུག་ང་དེ་རེད་ད་དཔེ་ཆ་གི་འདྲ་མ་ལྟ་གི་འདྲ་སྐད་རུ་ལྟ་འདྲ་སྤྱི་བཏང་ད་ཆི་ཟེར་དགོས་རེད་ད། མ་གཞི་ད་ཁ་སོ་སོ་མི་ལས་ད་ཡལ་གི་བུ་ལི་སྐྱིད་པ་བུ་ལི་ཅིག་ཐོབ་ཡོད་རེད་བ། དེ་ད་འདི་འདྲ་གི་སྐྱེ་གཟུགས་དེ་འདྲ་ད་ཧྲན་ཚེ་དེ་འདྲ་ང་འདྲ་པོ་དེ་འདྲ། ད་འོང་དཀའ་མོ་རེད་འདུག་རེད། ཁོ་རང་ཚོ་དོ་དགོང་རྗེས་ཀྱི་ཨ་དང་པོ་རེད། དངོས་གནས་ཟེར་གི་ཡོད་ད། རེད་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 བ། རེད་ཟེར་མཁན་ཚང་མ་གི་གྲོགས་གྲོགས་ཀྱི་རྒྱབ་རྒྱབ་ད་ཁོང་ལ་བརྟེན་ནས་འདི་ན་ཡུལ་དངོས་ལ་ཡོད་ཡ་ མ་ཟེར་མཁན་ཚང་མ་གི་ཨ་ཨ་ཅི་རྒྱབ་ད་ཨ་རྒྱ་གཉིས་སྐྱེ་ཡོད་མ་ད་ཅི་རྒན་མོ་འདྲ་དེ་འདྲ་རེ་རེ་གཉིས་རེ་རྒྱབ། དེ་ཚང་མ་རྒྱབ་ཡ་ཕོ་གསར་ཕོ་གསར་ཡ་མི་དགའ་ཟེར་ཆི་ཟེར་དགོས་རེད་གོ། ཕོ་རྒྱ་སེམས་པ་ཤོར་ས་མོ་རྒྱ་སྙིང་ནས་ལོང་ས་ཟེར་དེ་བ་རེད། ཨོ་ཁོ་ཚོ་ཕོ་གསར་དེ་ཚོ་ང་ཡང་མི་དགའ་ནི་ཡང་ཅི་རྒྱ་གར་ཡོང་ཆེ་མ་ག་སེ་རྒྱ་དེ་ནི་ཁ་ཡོད་མ་རེད་མ་ཡིན་མི་སེ་ཉིན་དེ་ཁ་ཞེ་དྲག་ཡོད་མ་རེད་ད། རེད་ད་ལོ་ཁྱེད་ཡག་པོ་ད་ཟེར་ད་ཡ། ཐད་གཏོང་ན་སིན་སིན་གནང་མཁན་5000་ཁ་ལག་ཅིག་ཁྱེད་ཚར་ད། 5000་ཉུང་ཉུང་རེད་ཀུན་དགའ་རེད་གཉིས་ཁ་གི་པ་ཁྲི་མིན་ནི་རེད་མ། 5000་ཆེ་གི་དྲང་པོ་ཆེ་མ་རེད་ཡ། 5000་ཁྲི་སྟོང་ཅིག་ཉིན་དྲི་པོ་ཅིག་དེ་དེ་ཡོད་5000་ཚད་མ་རེད་ཁྱོད། ཁོང་ཚོ་ལ། ཁྲི་སྟོང་ཅིག་ཉིན་མི་དེ་ཚོ་ད་དེ་ད། རྒྱ་རི་རྒྱ་འདི་ཉིན་མཛུབ་མོ་ཏོ་དེ་རེད་ཅ་ལག་དེ་ཅི་ཅི་མ་ཡེ་ཏོ་མ་མ་ཡེ་སེ་དེ་རེད་ཅི་འཕྲལ་གཏོང་ཅི་ཤོད་དེ། མི་5000་6000་ཚད་མ་རེད། ང་ཚོ་ཡིན་ལུགས་ཚིག་འདི་ནང་གྲུབ་པ་མི་5000་ཚོ་ས་འཛོམས་པ་ལས་འདི་གི་དྲ་རྒྱ་རེད་བ་མི་དྲ་རྒྱ་མི་སྒེར་གི་མ་རེད་བ་དེ་མི་ཉུང་ཉུང་རེད་ཉུང་དྲགས་ཤག་སྐུ་མཁྱེན། 5000་ཟེར་ན་སྐྲག་པོ་རེད་ཁོང་གིས་གསུངས་ཏེ། ཁྱེད་ཀྱིས་གསུངས་ཏེ། ང་ཡག་མོ་རེད། ཡག་མོ་ག་རང་ཡིན་གི་རེད། ཁྲ་ཏོག་ཅི་ཉིད་དེ་ཚོ་བལྟས་ཚད་མ་རེད་ད། མོ་ཆེན་པོ་གང་འདྲ་ས་རེད། མོ་ཆེ་ཡིན་པོ་གང་འདྲ་ས། མང་ཆེ་རྒྱལ་དེ་ས་དྲ་ལ་ཡོད་རེད་ད། ཁོ་ཚོ་ལྟ་ཅི་བདེ་བ་རེད་གོ་ནོ། ཉེ་གི་རེད་མ་བཟོ་སོ་ཉིན་པོ་གང་ང་ལ་ལྟ་འདྲ་མ་རེད་ལེ། ག་རེ་སོ། སང་ཉིན་ག་རེ་བྱེད་དགོས་རེད། ཁྱེད་ག་རེ་བཟོ་ཉིན་རེད། ད་ཁོ་ཚོ་ལོ་ཆུང་ཆུང་ཁོ་ལོ་ཆུང་ཆུང་རེད་བ། ད་ཏིས་ཀ་གཉིད་དགོས་རེད་མི་སྲིད་ཡང་ལས་ཀ་ཡོད་རེད་ཟེར་དེ་ལས་ཀ་ག་རེ་ཡོད་ནི་ང་ཚོ་ཁྱེད་ཀྱིས་ད་ཁོ་ཚོ་ལོ་ཆུང་བ་རེད་བ་ང་ཚོ་ད་དེ་ཚོ་ཧ་གོ་མ། ཡ་ཡ་ཡ་ཁ་མེད་ཁ་མེད། ཨ་ཁྱོད་གཉིད་འགྲོ། ཁྱོད་གཉིད་འགྲོ་རོགས་ཟེར། ཡ་ཡ་ཡ་ད་ལྟ་ཕལ་ཆེར་6000་ལ་འགྲོ་འགྲོ་ས་རེད་ད། 6000་ཁྱད་པར་ཆེ་མ་རེད། ད་མི། ད་ཁོ་ཚོ་ང་ལ་དགའ་བ་དེ་ང་ལ་སེམས་འདྲོངས་པའི་ལས་ཀ་ཅིག་བྱེད་ཉེན་ཡིན་ན་ད་མི་ཁྲི་བཅུ་ཡི་ཅིག་ཟིག་དེ་ལབ་ད་དོ་ཁུར་ཁྲི་བཅུ་ཡི་ཅིག་དེ་ངོ་མ་ཡག་པོ་རེད། དོ་ཁུར་ཁྲི་གཅིག་གི་དོ་དགོང་ག་ལ་ག་ལ་དེ། དེ་ཅན་མ་ག་ལེ་སླེབས་ཡོང་གི་རེད། ད་མི་སྟོང་ཕྲག་བཞི་རེ་མི་དགོས་གི་མི་འདུག་བ། དེ་དེ་ད་ཉུང་ཉུང་རེད་བ། ཡ་ཁྱེད་རྣམ་པ་ཚང་མ་གི་ཕྱི་ལོགས་ནས་སིང་སིང་གནང་མཁན་ཚང་མ་དེ་ཡར་ནང་ལོགས་ཅིག་ཕེབས་དགོས། ཕ་རོལ་ཡིན་ལ་ཕྱི་ལོགས་སིང་སིང་གནང་གི་མ་རེད། ངོ་ཚོ་གི་ཁྱོད་ལྟ་རེ་ལུགས་མི་ཡོང་ལབ་ད། ཁྲ་གཏོང་བྱེད་མི་ཡོང་ལ་ཅ་ལག་བཙོང་མི་ཡོང་ལ་ངོ་ཁྱོད་རྒྱན་རྒྱག་གོང་མ་ལོག་ཤོག་གོང་མ་ཅོག་ཤོག་ད་ཆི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 ་མ་ཅོག་ཤོག་ད་ངས་རྒྱན་རྒྱག་འོང་ལབ་མི་ཡོང་ལབ་ད། ལགས་སོ་ལགས་སོ། ཡ་ཡ་ཚང་མ་ཡར་ནང་ལོགས་ལ་ཅིག་ཕེབས། ཨོ་ང་དོ་ཁུ་ཧྲེང་རེད། ངས་ཁྱོད་ཅ་ལག་ཧྥུ་ལི་བྱས་ཀྱི་འོ་ཅ་ལག་ཁྱོད་གོང་ཆུང་ཆུང་ཡེ་བཙོང་མི་ཡོང་ལབ་ད། ཁོ་ཚོ་དེ་འདྲའི་ལབ་དུས་ཡང་ནང་པ་ལོ་ནི་པ་ཅི་ཤ་ཟ་འོ་ནོ་བཀྲ་མ་ཤ་གི་ད་ཁ་རོག་ཁ་ན་ཡ་བཟོ་རེད་ངེད་ཀྱི་ད། དེ་རང་དོ་ཁུ་ཅི་རྒྱོབ་ལབ་ད། ཨ་བོ་དོ་ཁུ་རྒྱོབ་ལབ་ཁྲ་ལབ་ད། རེད་ཁོ་ཚོ་རྒྱག་གི་འདུག་བས་ད། ཡ་ཁོ་ཚོ་ཁྲ་ཏོ་ཅི་གཉིས་ལྟ་བ་རྒྱག་དགོས་ན་ངས་དེ་ལྟ་བ་ཕར་བསྐུར་ཡོང་གི་ལབ་དེ་དེ་ཚོ་ཁྲ་ཏོ་ཅི་གཉིས་དེ་ཚོ་ཁྱེད་རང་ཚོ་ལྟ་བ་རྒྱན་འདྲ་ཡོད་དགོས་ན་ངས་བསྐུར་ཡོང་གི་ལབ་ད། ལགས་སོ་ལགས་སོ། ཡ་ཡ་ཡ། ཕྱི་ལོགས་ནས་སིང་སིང་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་ལས་ཡ་ནང་ལོགས་གཅིག་ཕེབས་ཚར་དེ་ཨེ་ནི། འདི་རིན་མེད་ཀྱི་དོ་ཁུར་ཟེར་ཡ་དེ་སླེབས་མི་ཉན་འདུག་ན། མི་རེ་གི་རིན་མེད་ཀྱི་དོ་ཁུར་རེ་རེ་སླེབས་རོགས་གྱིས། འདི་ན་དམར་པོ་ནོར་རྟགས་ཅིག་འདུག་བ་དེ་ཡར་འགྲིག་རྟགས་ཅིག་སླེབས་དང་ཚང་མ་གི། དོ་ཁུར་ཡག་པོ་འདུག་དོ་ཁུར་ཡག་པོ་འདུག་མགྱོགས་པོ་རེད་ད། སྐར་མ། ཁོ་བྱས་ན་ཁོ་ཚོ་རིན་མེད་བྱུང་ཡོད་མ་རེད། དངོས་གནས་བཤད་ན། མ་འོངས་པ་ག་རེ་རེད་ཟེར་ན་གང་ལང་གང་ཚང་གྱི་སློབ་སྦྱོང་བྱེད་ས་དང་ཡག་པོ་སྤྲང་མོ་ཡོད་རེད། དེ་ད་ཡིན་ན་དེ་འདྲ་ཟེར་གྱི་མི་འདུག་དེང་སང་མ་ཡང་ཁྲ་ཐུག་ཅན་གྱི་དགའ་པོ་ཞེ་པོ་ཅིག་ཆགས་ཤག་ལུགས་སྲོལ་ཁོ་ར། ད་དེ་ག་འདྲ་ཡིན་ན་ངས་ད་ལྟ་དོན་དག་ཧ་གོ་གི་མི་འདུག་ལགས་སོ་ལགས་སོ། ལགས་སོ། རེད་རེད་རེད། ད་ཁོང་དེ་ཙམ་བྱེད་རོགས། ལགས་སོ། ཨོ་ཡ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་མི་སྲིད་ཁོང་སྒྱུ་རྩལ་འདུག་ལ། ཨ་ནི་འདི་ན་ཡུལ་དངོས་ལ་གསན་གཟིགས་གནང་མཁན་ལྷག་པར་དུ་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་འདུག་ཨ། ཁོ་མང་སུ་ཇི་ཟིག་ཤོག་ཁ་ཚེ་རེ་ལོ་བརྒྱ། ཚང་མ་གི་དཔེ་དགའ་དགའ་སྤྲོ་སྤྲོ་འདྲ་རེད་སོང་འདུག་ཨ། ཡ་ཡ། ཨོ་ལེ། འདི་ལག་རྟགས་ཆུང་ཆུང་ཅིག་རེད། དངོས་གནས། ང་རང་གི་བཟོས་རྒྱུ་ཇ་ཅིག་རེད། ཇ་ག་འདྲ་འདུག་ཅིག་བལྟས་ཨ་ཏི་གོ། ཨོ་དྲི་མ་ཡག་པོ་ཡོད་དྲ། དྲི་མ་ཡག་པོ་ཡོད་དྲ། ཡ་ཡ་ཡ་ཡ། ཡ་ཡ་དེ་ནི་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། ཡ་དེ་མཇལ་ཡོང་། ཨོ་ཡ། ཡ་འདི་ནས་ཕར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོས་འདི་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་འདི་འདྲ་ཅིག་ཅིག་བཟོས་དང་ཨོ་ལེ། རིན་མེད་ཀྱི་དོ་ཁུར་ལས་མི་ཉན་འདུག་ན་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་འདི་དམར་པོ་དེ་སེར་པོ་རྒྱག་དགོས་ར། དམར་པོ་འདི་ལབ་ཚ་སེར་པོ་ཏག་ཏག་འདྲ་དེ་ཡོད་རེད། ཨོ་ལེ། ཡ་སེ་ར། ཡ། ཁོང་འདི་ན་ཚ་གདན་དྲངས་དགོས་སམ་མི་འདུག་ན་ཁོང་གཉིས་དྲི་བ་དྲིས་ཚར་སོང་ཨེ། སེམས་མོ་ལབ་གི་ཡིན་ཡ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལས་མི་ཉན་འདུག་ན་མ་རེད། རིན་མེད་ཀྱི་དོ་ཁུར་རེད་ལས་རོགས། ཨ་ནི་ཁོང་སྐད་ཆ་ཅིག་འདྲི་དགོས་མ་རེད་ནི། ད་ངས་ཤེས་མ་ཤེས་དངོས་གནས། དངོས་གནས། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་ཕར་པ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་འདི་ངོ་འདི་ནས་ད་དེ་རིང་ཡང་དམིགས་བསལ་འདི་ཚོ་ནས་ཕར་ཅིག་འགྲོ་ཡ། བྲེལ་ཏེ། ཁོ་ཚོ་སྟབས་བདེ་པོ་ཡོད་ས་མི་འདུག་འདི་ནས་ཕར་ཅིག་འགྲོ་རེད། པ་རེད་དེ། ཡ། བྲེལ་ས་དེ། ཡ་ཡ་ཡ། ཡ་ཁྱེད་རྣམ་པ་ཚོས་ཐད་གཏོང་འདི་ཇུས་འགོད་རེ་རེ་ལས་དང་མི་རེ་རེ་གི་ཇུས་འགོད་རེ་རེ། ཨ་ནི་རིན་མེད་ཀྱི་དོ་ཁུར་ལས་མི་ཉན་འདུག་ན་དམར་པོ་ནོར་རྟགས་རེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་བརྒྱུད་དེ་ནས་ཕར་ཅིག་ཚང་མ་གི་ཇུས་འགོད་ལས་མི་ཉན་འདུག་ན་མི་རེ་རེ་གི་ཇུས་འགོད་རེ་རེ་ལས་རོགས་གྱིས་ཐད་གཏོང་འདི། ཇ་དེ་ག་ནས་བཞག་ཟེར། ཇ་ངས་འདི་ན་ཅིག་བཞག་ཡོང་ཨ། ཞང་གཡོག་ཁྲ་ཡེ་ཟེར་འདུག་ཨ། ཇ་ཉོ་བསམ་གི་ཡོད་ན་འདི་ན་ཅིག་བཞག་ཡོང་ཨ། དེ་ནས་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། དོ་དགོང་འདི་ནས་ཕར་བརྒྱུད་དེ་ནས་ཕར་ཅིག་འགྲོ། ཨོ་ཡ་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་ལས་མི་ཉན་འདུག་ན་ཇུས་འགོད་ཅིག་མི་རེ་རེ་གི་རེ་རེ་ཅིག་སླེབས་དང་ཨ་ནི་ཏག་ཏག་འདྲ་དེ་ཡོད་རེད། ད་ཇ་བཞག་སོང་བཞག་སོང་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་དང་། ཨོ་ལེ། ཇ་ཉོ་ཐུབ་གི་འདུག་ན་གྲོགས་གྲོགས་གྲོགས་ཟེར་ནས་ཅིག་རྒྱབ་དང་ཚང་མ། ཇ་ཉོ་ཐུབ་གི་འདུག་ང་ཚོ་བོད་ཇ་རིག་འཛིན་རྡོ་རྗེ་ད་ཁྲོམ་རའི་སྒང་ལ་ཧ་ལས་པ་གི་གདེང་འཇོག་ཆེན་པོ་ཡོད་རེད་ལེ། ཨ་ནི་ཇ་དེ་ཡིན་ན་ཉི་མ་གཅིག་ལ་ཕབ་ཆོག་རེད། ཇ་འདི་འདྲ་ཤོག་གུ་གཉིས་ཡོད་རེད། དེ་ཡང་གསལ་པོ་ཤེས་དགོས་རེད་བ། ཇ་ཤོག་གུ་གཉིས། འདི་ན་ཡང་ད་ལྟ་ཇ་དྲི་མཁན་མང་པོ་འདུག་ཡང་ང་ཚོ།